ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ། མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་གི་ཡིན། ད་དེ་རིང་སྤྱི་ཟླ་3པའི་ཚེས་23ནས་བཟུང་བྱས་ཨ་རིའི་བོད་མི་བརྙན་འཕྲིན་ནས་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁང་གི་བོད་མི་མང་སྤྱི་འཐུས་2026ལོའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ནང་ལ་ཡ་གསལ་བསྒྲགས་གནང་བའི་གཞིར་བཟུང་ཨ་ནི་དངོས་གཞིའི་འོས་བསྡུ་ནང་ལ་ཡ་སླེབས་པའི་འོས་མི་གསར་པ་ཚོ་ལ་ཡ་བཅར་འདྲི་ཞུ་ཡས་ཀྱི་ལས་རིམ་དེ་དངོས་སུ་འགོ་འཛུགས་ཞུ་ཡི་ཡིན། དེ་ང་ཚོའི་ལས་རིམ་གྱི་དེ་རིང་ཐོག་མ་དེ་མདོ་སྨད་ཆོལ་ཁའི་ནས་སྤྱི་འཐུས་གསར་པ་ཚོ་ལ་ཡ་འདུག་བྱས་ནས་ང་ཚོས་ཀྱི་བཅར་འདྲི་ཞུ་ཡ་གི་དུས་ཚོད་འདུག་བྱས་ནས་དངོས་སུ་འགོ་འཛུགས་ཞུ་ཡ་ཡིན། ད་མདོ་སྨད་ཀྱི་ད་ལྟ་སྤྱི་འཐུས་འོས་མི་གསར་པ་ཚོ་ང་ཚོ་རུ་ཁག་གཉིས་ལ་དབྱེ་ཡོད། དེ་རིང་དེ་ལ་ཡ་རུ་ཁག་དང་པོ་དེ་ཆགས་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་དེ་ནང་ལ་ཡ་མཉམ་ཞུགས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་ཞུ་རྒྱུ་ཡིན། ལགས་སོ། ད་དེ་དང་མཉམ་དུ་ད་ལྟ་ང་ཚོའི་གི་ད་དེ་ནང་ལ་ཡ་སྒྲིག་གཞི་ཟེར་ནས་ད་ང་ཚོའི་གི་སྟབས་བདེ་བོ་ཅིག་བཟོས་ཡོད། རྣམ་པ་ཚོ་ཡི་དང་པོ་དེ་ལ་ཡ་དྲི་བ་དང་པོ་དེ་རྣམ་པ་ཚོ་ཆ་ཚང་ལོ་ལ་ཡ་གཅིག་པ་ཡིན། སྤྱི་འཐུས་བཞེངས་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དང་མཉམ་དུ་ངོ་སྤྲོད་བྱས་ཏེ་ང་ཚོ་དུས་ཚོད་སྐར་མ་1དང་ཕྱེད་ཀ་ནང་ལ་ཡ་མཇུག་བསྡུས་པ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡོད། དེ་རྗེས་ལ་ཡ་དྲི་བ་ཁག་ལ་ཡ་ལན་སྐར་མ་5ལས་མ་བརྒལ་བ་གནང་རོགས་གནང་ཞེས་རེ་སྐུལ་ཞུ་ཡོད། དེ་ནས་སོང་ཙང་ངེད་ཀྱི་བཀའ་འདྲི་ཐོག་མ་དེ་ད་ང་ཚོའི་འོས་བསྡུ་ནང་ལ་ཡ་ད་གྲངས་ཐོ་གཞིར་བཟུང་ད་ལྟ་ཐོག་མ་དེ་ལ་ཡ་ང་ཚོ་གི་ལྷ་རོང་ལགས་ལ་ཡ་རེ་སྐུལ་ཞུ་ཡོད། ལྷ་རོང་ལགས་ཐོག་མ་དེ་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ། བོད་མི་བརྙན་འཕྲིན་གསན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་གི་ང་ཚོ་འོས་བསྡུ་ནང་ཤ་ཞེན་ལེན་མ་ལེན་ཟེར་དེ་གཙོ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་དེ་ག་ཚོད་ཀྱི་གནད་འགག་རེད་འདི་ལ་ཐུག་བསྡད་ཡོད་རེད་དྲན་གྱི་འདུག་དེ་སོང་ཙང་ལ་ང་ཚོ་ད་ལྟ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་སྐྱབས་བཅོལ་བ་བཙན་བྱོལ་བ་ཆགས་བྱས་ད་ལོ་65ལྷག་ཕྱིན་བསྡད་ཡོད་རེད། དེ་བྱེད་དུས་ཚང་མ་ལ་བོད་མིའི་རང་དབང་ད་ཅིག་སླར་གསོ་ཡོང་ཡག་གི་ཆེད་དུ་བོད་མིའི་སྒྲིག་འཛུགས་འདི་ད་བོད་མི་ས་ཡ་དྲུག་བོད་ཕྱི་ནང་གཉིས་ཀྱི་ཅིག་རེ་བ་བཅོལ་ས་ཅིག་དང་། མ་འོངས་པ་མདུན་སྐྱོད་བྱེད་ས་ཀྱི་ད་ཅིག་སྒྲིག་འཛུགས་ཡོད་པ་འདི་ལོ་རྒྱུས་ཀྱི་ཐོག་ནས་ལོ་སྟོང་ཕྲག་མང་པོ་བརྒྱུད་པའི་གི་ད་སྒྲིག་འཛུགས་ཁོ་ན་འདི་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་སྒྲིག་འཛུགས་འདི་ད་ལྟའི་ཆ་ལ་ཡང་དམངས་གཙོའི་ལམ་སྲོལ་ཐོག་ནས་ཕྱིན་གྱི་ཡོད་དུས་ཚང་མ་ལ་ཡང་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་དམངས་གཙོའི་གསོལ་རས་བསྩལ་བ་འདི་རྒྱུན་སྐྱོང་བྱས་བྱས་བོད་པའི་གི་འཐབ་རྩོད་ནང་ལོགས་ལ་ཡང་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་སོང་ཙང་ང་ཚོ་ལྟ་བུ་ཆ་བཞག་པ་ཡིན་པ་ན། ད་བཙན་བྱོལ་ལ་འབྱོར་བྱས་བོད་མི་མང་པོ་ཅིག་ད་ཅིག་གི་བོད་ཁྱིམ་སློབ་གྲྭ་དང་དེ་འདྲའི་འཚར་ལོངས་བྱུང་བའི་རྒྱུ་རྐྱེན་ཐོག་ནས་གཙོ་ཆེ་ཤོས་འདི་བོད་པའི་གི་བདེ་དོན་ཆེད་དུ་ཕྱག་ལས་གནང་བཅུག་མཁན་དང་སྤྱི་པའི་ཆེད་དུ་རྩ་དོན་ལ་ཡ་ལས་ཀ་སྣེ་ཁྲིད་བྱེད་ཐུབ་མཁན་གྱི་དེ་འདྲའི་ཅིག་གི་ཐོག་རེ་བ་བཅངས་པ་སོང་ཙང་ང་ཚོའི་ངོས་ནས་ད་འགན་འཁྱེར་འདི་ག་དུས་ཡིན་པ་ཡིན་ནའི་ལས་གནས་ག་འདྲ་ཞིག་ཐོག་ནས་ཡིན་པ་ཡིན་ནའི་འཁྱེར་དགོས་གལ་ཆེན་པོ་རེད་དྲན་གྱི་འདུག་དེ་བྱེད་དུས་ཙམ་པ་ལ་སོ་སོའི་ངོས་ནས་ད་རེས་སྤྱི་འཐུས་ལངས་དགོས་རྒྱུ་མཚན་གཙོ་བོ་ཅིག་འདི་ཡིན། དེ་སོང་བ་ལ་ད་སོ་སོའི་དམིགས་ཡུལ་འདྲ་བོ་ཡིན་པ་ནས་ལས་ཀའི་ངོ་བོ་ཐོག་ནས་ཁྲིམས་བཟོ་བ་ཅིག་ཡིན་པའི་ཆ་ནས་ང་ཚོ་ད་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡ་དང་ཁྲིམས་སྒྲིག་ག་རེ་ཡིན་པ་ནས་ཅིག་བསྐྱར་བཅོས་བྱེད་དགོས་པ་དང་གསར་བཟོ་བྱེད་དགོས་པ་དང་དེ་འདྲའི་ཐོག་ལ་ད་ཁྲིམས་བཟོ་གི་ལས་དོན་ཐོག་ལ་འབད་བརྩོན་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གཉིས་ནས་ད་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ཆགས་ཀྱི་འདུག་ཚང་མ་ལ་མི་མང་གི་བདེ་དོན་གཟིགས་ཡ་དང་ལྷག་པར་དུ་ང་ཚོ་བཅའ་ཁྲིམས་ཀྱི་ཁྱབ་ཁོངས་འོག་ལ་ད་ལས་འགན་གཉིས་དེ་ནི་བོད་པའི་གི་རང་དབང་འཐབ་རྩོད་ཀྱི་ད་བདེ་དོན་གསལ་ཡ་གཅིག་དང་བཙན་བྱོལ་ནང་ཡོད་པའི་གི་ཨ་ནི། མི་མང་གི་ད་ཅིག་བདེ་དོན་ཟེར་ཡ་འདི་གལ་ཆེན་པོ་དང་དེ་གཉིས་ཐོག་ལ་ད་ང་ཚོས་ལས་དོན་བྱེད་ཀྱི་འགོ་ཁྲིད་ཆེད་དུ་ཨ་ནི་ང་ཚོས་ད་ད་རེས་ཀྱི་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་ཀྱི་རྒྱུ་མཚན་གཙོ་བོ་རོ་འདི་འདི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལྷ་མོ་སྐྱབས་ལགས་ཡ་དྲི་བ་གཅིག་མཚུངས་ཡིན། དང་པོ་དེ་ལ་ཡ་ང་ཚོ་འདི་མདོ་སྨད་འོས་མི་དེ་ཕལ་ཆེར་བཞི་ལྔ་ལྔ་ཟིན་ནས་ཕལ་ཆེར་ལྔ་ཟིན་ས་རེད། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱི་ཨ་ནི་ཨ་རིའི་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངའི་མིང་ལ་ཡ་ལྷ་མོ་སྐྱབས་རེད། ཨ་ནི་ང་ཨ་ནི་བོད་ཨ་མདོ་མཚོ་སྔོན་ཨ་ནི་མང་ར་སྡེ་བ་ལ་སྐྱེས། ཨ་ནི་ལོ་5ནས་ཚུར་རྒྱ་གར་སླེབས། ཨ་ནི་སུད་སི་བོད་ཁྱིམ་འཛིན་གྲྭ་10པ། 10 12ཕ་གིར་སྦེལ་ཀོབ་བོད་ཁྱིམ། དེ་ནས་ངའི་གཙུག་ལག་རབ་འབྱམས་པ་དེ་ཕ་གིར་JN University བྱས། མཱ་སི་ཊར་དེ་ཨ་ནི་ཕ་གིར་Christ University བྱས། དེ་ནས་མ་གིར་ཀེ་ར་ལ་དགེ་རྒན་བྱས། ཨ་ནི་ད་ལྟ་སྦེང་ལོར་ལ་ཡ་ཨ་ནི་MVG མཐོ་སློབ་ལ་ཡ་ཨ་ནི་དགེ་རྒན་བྱེད་བཞིན་པ་ཡིན། ད་ང་རང་གི་ཨ་ནི་ཅིག་ག་ཚོད་རེད་སྤྱི་འཐུས་ལངས་དགོས་ཀྱི་ཅིག་རྒྱུ་མཚན་དགོས་པ་འདྲ་བོ་གཙོ་བོ་ཅིག་ཡོད་རེད་བ། འདི་ཨ་ནི་སོ་སོ་འདྲ་བོ་མཚོན་པ་ཡིན་ན་ད་ད་ལྟ་གོང་དུ་དེ་ང་ཚོ་དེ་འོས་མི་ལྷ་རོང་ལགས་ཞུས་འདུག་བ། ཆུང་ཆུང་སྐབས་དེ་ནས་བོད་ནས་སླེབས་བཞག་ཡོད་རེད། ང་འདྲ་བོ་ཡིན་ན་ལོ་5ནས་བོད་ནས་སླེབས་རེད། འདུག་སེ་རྒྱ་གར་སླེབས་པ་ད་ཁོ་ར་ཨ་ནི་ཅིག་ཟ་ཆོག་ཆོག་བཏུང་ཆོག་ཆོག་ཨ་ནི་ད་མི་གཅིག་མི་ཚེ་ནང་ལོགས་ལ་ད་གཙོ་བོ་གལ་ཆེ་ཤོས་དེ་སློབ་སྦྱོང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སོ་སོ་འདྲ་བོ་ཡིན་ན་ད་ལྟ་བར་དུ་ག་པར་སླེབས་བསྡད་ཡོད་ན་འོ་དེ་ཚང་མ་ཨ་ནི་ཅིག་གོང་ས་མཆོག་བཀའ་དྲིན། བོད་མི་སྒྲིག་འཛུགས་བཀའ་དྲིན་ད་ནང་བཞིན་བོད་ཁྱིམ་གྱི་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོས་ག་དུས་ཡིན་པ་ན་འོ་ད་ངས་ཕར་ཅིག་དྲིན་ལན་འཇལ་དགོས་བསམ་པ་གི་བསམ་བློ་དེ་ག་དུས་ནས་ཡོད་བསྡད་ཡོད་རེད་རོ། དེ་ཡིན་དུས་ཙམ་པ་ཡ་ད་ལས་སོ་སོ་ཅིག་འོས་མི་ལངས་དགོས་རྒྱུ་མཚན་ཅིག་འདི་ཆགས་བསྡད་ཡོད་རེད་བ། གཉིས་པ་དེ་ལ་ཡ་སོ་སོ་སྔོན་མ་མ་གིར་ཀེ་ར་ལ་ཡོད་དུས་ཙམ་པ་ཡིན་པ་ན་ལས་ཨ་ནི་མི་མང་པོ་ཅིག་གིས་ཚུར་འབྲེལ་བ་བྱས་ལས་བྱས། ཁྱེད་རང་སྤྱི་འཐུས་ལངས་ཐུབ་ན་ཡག་པོ་ཡོད་རེད། དེ་འདྲའི་དེ་དུས་ལབ་སོང་དེ་ཡིན་ནའི་ད་སོ་སོ་དེ་དུས་ཞིག་ཞེ་པོ་ཅིག་དོ་སྣང་འགྲོ་གལ་ཆེ་ཡོད་མ་རེད། ཡིན་པ་ཡིན་ནའི་རིམ་པས་ནི་སོ་སོ་ཚོ་སྦེང་ལོར་སྤོས་དེ་འདྲ་བྱེད་དུས་ཙམ་པ་ཡང་སྒེར་ཐོག་ནས་འབྲེལ་བ་ཡང་སེ་ཡང་སེ་བྱས་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་མི་མང་གིས་སོ་སོ་ལ་ཡིད་ཆེས་འདྲ་བོ་དང་ཨ་ནི་ཅིག་བློ་སྐྱེད་དེ་འདྲ་ཅིག་ཡོད་དུས་ཙམ་པ་དེའི་ར་དེ་དམིགས་བསལ་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྒྱུ་མཚན་འདི་ཅིག་ཐོག་ནས་སོ་སོ་ཡང་ད་ལྟ་ཡར་ལངས་ཡ་དེ་གཅིག་རེད། ཨ་ནི་གསུམ་པ་དེ་ཨ་ནི་ཨ་ནི་དགོངས་འགལ་མེད་པ་ཞིག་ མཐའ་མ་དེ་ལགས་སོ། ཡ་ཡ་ཧོ་ཡ། རྒྱུ་འགྲིག་པ་དེ་སོང་། དེ་ནས་ཨོ་རྒྱན་སྐྱབས་ལ་ཡ་དྲི་བ་དེ་གཅིག་མཚུངས་ཡིན། ཨོ་རྒྱན་སྐྱབས་ལགས་ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་ག་རེ་མེད་ཅེས་གསུངས་རོགས་བྱེད། ལགས་སོ། དང་པོ་བློ་བཟང་དགེ་ལེགས་ལགས་དང་ད་ང་ཚོའི་སྤྱི་འཐུས་ཀྱི་འོས་མི་ཚང་མ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངེད་ཀྱི་མིང་ལ་ཨོ་རྒྱན་སྐྱབས་ཞུ་གི་ཡོད། ད་ང་སྐྱེས་ས་དེ་ཨ་མདོ་དཔའ་རིས་ནས་ཡིན། ད་སྤྱི་འཐུས་ལ་ལངས་དགོས་ཡག་གི་རྒྱུ་མཚན་དང་དམིགས་ཡུལ་མདོར་བསྡུས་ཅིག་ཞུ་བ་ཡིན་ན། ད་སྤྱིར་བཏང་ང་དཔའ་རིས་ནས་ཡིན་དུས་ཙམ་དཔའ་རིས་ས་མཚམས་ཆགས་བསྡད་ཡོད་རེད་བ། ས་མཚམས་ཡིན་དུས་ཙམ་པ་ད་ས་མཚམས་དེ་བ་ལ་མི་རིགས་མང་པོ་ཅིག་འདྲེས་བསྡད་ས་ས་ཆ་ཡིན་དུས་ཙམ་པ་ད་ཁོང་ཚོ་ལ་ད་སེམས་ཤུགས་སྤར་ཡ་དང་ཁ་ཚུར་འཁོར་ཡ་དང་ཨ་ནི་ད་ག་ནང་བཞིན་ད་ང་འདྲ་བོ་ཅིག་ན་སྐད་ཡིག་ད་རྒྱ་ཡིག་རེད། བོད་ཡིག་རེད། ཨིན་ཇི་རེད། ད་ག་ནང་བཞིན་ཧིན་དི་བརྩིས་པ་ཡིན་ན་ཨ་ནི་སྐད་ཡིག་བཞི་ཤེས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་བོད་དོན་ཁྱབ་བསྒྲགས་དང་ད་ས་ཆ་ག་པར་འགྲོ་ནས་སུ་མཉམ་དུ་སྐད་ཆ་བཤད་དགོས་བྱུང་ན་དཀའ་ངལ་ཅི་ཡང་མེད་ལ་ཡིན། ད་ག་ནང་བཞིན་ད་སློབ་གྲྭ་ཡིན་དུས་ནས་སློབ་སྦྱོང་ད་ཧུར་ཐག་བྱེད་མཁན་ཅིག་ཡིན་རེད་བ། སློབ་གྲྭ་སྐབས་ལ་ད་ཡིག་རྒྱུགས་ཡོངས་སུ་རྫོགས་པ་ཚང་མ་ཨང་དང་པོ་ལེན་མཁན་རྐྱང་རྐྱང་ཡིན། ཨ་ནི་ད་ག་ནང་བཞིན་སློབ་གྲྭ་ཚར་བའི་རྗེས་ལ་ད་ལྟ་བར་དུ་ད་སོ་སོ་གིས་ད་འདྲ་མི་འདྲ་སྒང་ལ་སློབ་སྦྱོང་བྱེད་བློ་ཨེ་འདྲ་འདྲ་བོ་བྱས་ནས་ད་གང་ལྟར་གང་ལ་གང་འཚམ་ཤེས་ཚད་འདྲ་བོ་ཅིག་མ་སོང་ན་ད་འདྲ་མིན་སྣ་ཚོགས་སྒང་ལ་ད་ཤེས་ཚད་གང་ལ་གང་འཚམ་ཡོད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། ད་ག་ནང་བཞིན་ད་ངའི་ལས་ཀ་འདྲ་བོ་ཅིག་ཡིན་ན་ད་འཛམ་གླིང་གི་ཚོང་ཚོགས་སྒེར་བདག་གི་ཚོང་ཚོགས་མ་འདྲ་ཆེན་པོ་མང་པོ་ནང་ལ་ལས་ཀ་བྱས་ནས་ཡོང་ཚུགས་པ་ཉམས་མྱོང་ཅིག་ཡང་ཡོད་རེད། ད་ག་ནང་བཞིན་ཡིན་ད་ང་རང་གི་དམིགས་ཡུལ་འདྲ་བོ་ཅིག་ན་ད་ང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་དེ་ཤུགས་ཆེ་རུ་བཏང་ཡ་རེད། ད་ག་ནང་བཞིན་དམངས་གཙོ་སྲ་བརྟན་བཟོ་ཡ་རེད། ཨ་ནི་ཁྲིམས་དང་སྒྲིག་གཞི་དེ་ཚོ་བསྐྱར་གསོ་བྱེད་ཡ་ད་དེ་ནང་ལ་ད་དཀའ་ངལ་འདྲ་བོ་མང་པོ་ཅིག་མཐོང་གི་འདུག་རེད་བ། ད་ག་ནང་བཞིན་ཆབ་སྲིད་རེད། ཨ་ནི་ད་ང་ཚོའི་མི་རིགས་འདི་དེང་དུས་སུ་ཁྲིད་ནས་འགྲོ་ཡ་རེད། ད་ག་ནང་བཞིན་ ལགས་སོ། ཨོ་རྒྱན་སྐྱབས་ལགས་ཨ་ནི་དགོངས་འགལ་མེད་པ་བྱས། དུས་ཚོད་སྐར་མ་1་དང་ཕྱེད་ཀ་དེ་རྫོགས་སོང་། ཐུགས་རྗེ་གནང་། ལགས་སོ། དེ་ནས་ང་ཚོའི་ལགས་སོ། དྲི་བ་དེ་ཤེས་རབ་རྡོ་རྗེ་ལགས་ཡིན། གཅིག་མཚུངས་ཀྱི་དྲི་བ། སྐུ་ཉིད་ནས་སྤྱི་འཐུས་ལ་ཡང་བཞེངས་དགོས་པའི་རྒྱུ་མཚན་གཙོ་བོ་ཅིག་གསུངས་བྱས་སྐར་མ་1་དང་ཕྱེད་ཀ་ནང་། ལགས་སོ། ཐོག་མ་དེ་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཞབས་སྔོན་དུ་བཏང་ནས་ཨ་ནི་ཨ་རི་བོད་མིའི་བརྙན་འཕྲིན་བརྒྱུད་ཨ་ནི་འདི་ལ་མཉམ་དུ་འཛོམས་སྐབས་ཀྱི་ད་འདི་སྤྱི་འཐུས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངའི་མིང་ལ་ཤེས་རབ་རྡོ་རྗེ་བྱས། དེ་ནས་ང་གཙོ་ཆེ་ཤོས་བོད་ནང་ནས་སྐྱེས། དེ་ནས་བོད་ནང་ལོགས་ལ་མཐོ་སློབ་འགྲིམས་བྱས། ད་གཙོ་བོ་ཆེ་ཤོས་ངས་བོད་ནང་ལོགས་ལ་འདི་རྒྱ་ནག་གི་ཆབ་སྲིད་སྒང་ལ་འདུག་བྱས་ནས་ད་མཐོ་སློབ་འགྲིམས་ནས་མཐོ་སློབ་མཐར་ཕྱིན་དེ་འདྲ་ཞིག་རེད། ད་དེ་རྗེས་ནས་ཡར་བཙན་བྱོལ་ནང་ལོགས་ལ་ཡོང་ནས་ཨ་ནི་འདི་ང་ཚོ་འདི་ཤེས་རབ་དགའ་ཚལ་གླིང་ལ་ཡར་རྡ་རམ་ས་ལ་དེ་ལ་འགྲོ། དེ་རྗེས་ལ་ང་ཚོ་ལྡི་ལི་ལ་ཡོང་། ལྡི་ལི་ནས་ཨ་ནི་སྲིད་དོན་རིག་པ་དང་དེ་ནས་སྐད་བརྡ་རིག་པ། དེ་རྗེས་ལ་ཨ་ནི་བམ་བེ་གི་ནང་ལོགས་ལ་ད་MBA་ཚོང་ལས་རིག་པ་སྒང་འདུག་བྱས་ནས་ད་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་དེ་འདྲ་ཞིག་རེད། ད་དེ་རྗེས་ནས་ད་ཅིག་ལོ་ངོ་བཅུ་ཕྲག་ལྷག་གི་རིང་ད་འདུག་བྱས་ནས་ད་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་བྱས། ཨ་ནི་ཚོང་ལས་ཀྱི་དམིགས་ཅིག་ཆེད་ལས་ཟེར་ན་རེད། ད་དེ་གི་སྒང་ནས་ཚོང་ལས་རིག་པ་སྒང་ད་འདུག་བྱས་ནས་ཚོང་བརྒྱབ་ནས་ཨ་ནི་སོ་སོ་གི་ཅིག་དཔལ་འབྱོར་གྱི་སྒང་ནས་ད་ད་ལྟ་ཡིན་ན་ཅིག་རང་རྐྱ་འཕེར་བ། ཨ་ནི་ག་རེ་ཡིན་ན་ཅིག་གོང་ཚད་དང་ལྡན་པ་དེ་འདྲ་ཞིག་ད་སོ་སོ་གི་དཀའ་ལས་བརྒྱབ་པ་ལ་བརྟེན་ནས་འབྲས་བུ་ཞིག་ཐོན་ཡོང་ནས་དེ་འདྲ་གི་གནས་སྟངས་དེ་འདྲ་ཞིག་རེད། ད་ཡ་གཙོ་བོ་ལངས་དགོས་ཡ་གི་ད་དགོས་པ་རྒྱུ་མཚན་དེ་སོ་སོ་དེ་ད་བོད་ནང་ནས་སྐྱེས་འཚར་ལོངས་བྱུང་བའི་ཕ་གི་ནས་དངོས་སུ་ད་བོད་ནང་ལོགས་དེ་ནི་རྒྱ་མིའི་ནང་ལོགས་ང་ཚོ་རྒྱ་མིའི་ནང་ལོགས་ནས་ནི་སློབ་གྲྭ་འགྲོ་དེ་འདྲ་བྱས་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་རྒྱ་མི་གི་ད་ཆབ་སྲིད་དང་ཁྲིམས་དང་དུ་བ་ལ་རྒྱུས་ལོན་ཡོད་པ། སྤྱི་ཚོགས་ལ་རྒྱུས་ལོན་ཡོད་པ་དེ་འདྲ་གི་ད་རྒྱུས་མངའ་ཟབ་མོ་ཡོད་པའི་སྒང་ནས་ནི་བཙན་བྱོལ་ནང་ལ་ཡོང་ཡང་དེ་འདྲ་གི་གོ་སྐབས་རག་དེ་འདྲ་བྱེད་དུས་སྒང་ལ་ད་འདི་འདྲ་གི་ཅིག་ག་རེ་ཟེར་དགོས་རེད། འདི་གཉིས་ཆ་ཟུང་འབྲེལ་ཡིན་ད་སོ་སོ་ཡིན་ན་ཅིག་ད་ལྟ་ད་འདི་ཕྱི་ལོགས་ནས་ཨ་ནི་ ཤེས་རབ་རྡོ་རྗེ་ལགས་དགོངས་འགལ་མེད་པ་བྱས། སྐར་མ་1་དང་ཕྱེད་ཀ་ཡོད་རེད། 1་དང་ཕྱེད་ཀ་དེ་རྫོགས་གནང་སོང་། དགོངས་འགལ་མེད་པ་བྱས། ལགས་སོ། དེ་ནས་ང་ཚོས་དྲི་བ་དེ་གཅིག་མཚུངས་ད་ལྟ་ བསྟན་འཛིན་ཆོས་དབྱིངས་ལགས་ཡིན། བསྟན་འཛིན་ཆོས་དབྱིངས་ལགས་ཡ་ཁྱེད་རང་ཨ་ནི་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་ག་རེ་མེད་སྐར་མ་གཅིག་དང་ཕྱེད་ཀ་ནང་གསུང་རོགས་བྱེད། ལགས་སོ། ཨ་ནི་དེ་རིང་གི་ཨ་རིའི་བོད་མིའི་བརྙན་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ང་རང་གི་མིང་ལ་བསྟན་འཛིན་ཆོས་དབྱིངས་ཟེར་གྱི་ཡོད། ང་བོད་ནང་ནས་འཛིན་རིམ་12་མཐར་ཕྱིན་ནས་ཨ་ནི་རྒྱ་གར་ལ་ཡོང་། ཕྱི་རྒྱལ་ནས་ལོ་གཉིས་ཙམ་ལ་དབྱིན་ཇི་སྦྱངས། ཨ་ནི་དེ་རྗེས་ལ་ས་རཱ་མཐོ་སློབ་ལ་ཨ་ནི་སོ་སོའི་སྐད་ཡིག་གཙོ་བོ་བྱས་ནས་རིག་གནས་རབ་འབྱམས་པ་མཐར་ཕྱིན། ཨ་ནི་དེ་ནས་རྩོམ་པ་པོ་མཐུན་ཚོགས་ཀྱི་གསར་འགོད་པ་དང་ཨ་ནི་རྩོམ་སྒྲིག་ལས་རོགས་བྱས། ཨ་ནི་རྩོམ་སྒྲིག་ལས་རོགས་དང་མཉམ་དུ་རྩིས་པ་གཅིག་ལྕོགས་བྱས་ནས་ཨ་ནི་ལས་ཀ་བྱས། ཨ་ནི་དེའི་དཀྱིལ་མ་ནས་ད་བོད་ནང་ལ་ཐེངས་མ་གསུམ་བོད་ནང་ལ་འགྲོ་ཡ་གི་གོ་སྐབས་རག་སོང་། ཨ་ནི་བོད་ནང་ལ་འགྲོ་ནས་ཡང་བསྐྱར་རྒྱ་མི་གི་ཅིག་སྲིད་ཇུས་དང་། བོད་པ་གི་ང་ཚོ་བོད་མི་རིགས་ཀྱི་མི་གི་བསམ་བློ་བཏང་སྟངས་དང་སྤྱི་ཚོགས་དེ་ཚོ་ལ་ཅིག་ས་ཆ་གང་བྱུང་ད་ཅིག་གང་བྱུང་མ་བྱུང་ཟེར་ན་ད་ག་ལ་ད་ས་ཆ་འདྲ་མི་འདྲ་མང་པོ་ལ་ཅིག་འགྲོ་ཡ་གི་གོ་སྐབས་རག་སོང་། དེ་ནས་དེ་འདྲ་གི་ཡང་ཅིག་རྒྱུས་ལོན་མང་པོ་ཞིག་བྱེད་ཡ་གི་གོ་སྐབས་བྱུང་ཡོད་ལ་ཡིན། ཨ་ནི་དེ་རྗེས་ལ་ད་ང་ད་ལྟ་འདི་ལ་སྤྱི་འཐུས་ལ་ལངས་དགོས་ཡ་གི་དམིགས་ཡུལ་ལ་གི་དུས་ད་ང་དམིགས་བསལ་གི་སྤྱི་འཐུས་ལ་ལངས་ཡོད་མ་རེད། ད་ལོ་ལངས་མེད། དེ་ང་ལངས་མེད་པ་གི་དམིགས་ཡུལ་དེ་ག་ཞིག་ལབ་ན་ང་ལས་ལྷག་པ་ཅིག་ང་ལས་ཡག་པ་ཅིག་མདོ་སྨད་ཚང་ལ་ཡང་མི་མང་པོ་ཡོད་རེད། གཞོན་སྐྱེས་ནང་ན་ངས་དེ་ཚོ་ཅིག་ལངས་ན་བསམ་ནས་ཡང་ང་རང་ཅིག་ཕྱིར་འཐེན་བྱས་ནས་བསྡད་པ་ཡིན་ར། ཨ་ནི་སྐབས་དེ་ལ་ད་ཁ་སང་འོས་བསྡུ་ལྷན་ཁང་གི་ཁྱབ་བསྒྲགས་བྱེད་པའི་སྐབས་དེ་ལ་ཨ་ནི་ད་ང་ལ་སྒེར་ལ་ཁ་པར་ཡོང་ནས་ཨ་ནི་མདོ་སྨད་ཚང་གི་ཨ་ནི་ད་ལྟ་གི་ཁྱོད་ད་འོས་མི་20་གི་དེའི་ནང་ལོགས་ནས་ཨ་ནི་ཁྱོད་རང་སྒུག་ཐོ་གི་ནང་ལ་སླེབས་ཤག་ཁྱོད་རང་དེ་ལ་སླེབས་དགོས་རེད་ལབ་སོང་། ཨ་ནི་ངས་ད་ང་ལས་ཤུལ་ནས་ཅིག་ན་འདི་ངག་ན་ཨ་ནི་ང་ལས་འཇོན་ད་དང་ཨ་ནི་ང་ལས་ཅིག་ག་རེ་ཡིན་ན་ད་གཞན་དང་མ་འདྲ་བ་གཞོན་སྐྱེས་མང་པོ་ཡོད་རེད། ང་ལས་མ་འདྲ་བ་ད་དེ་ཡག་ཟིག་དེ་ན་ང་རང་དེ་དགའ་གི་འདུག་ལ་དེ་ཚང་མ་ཨ་ནི་ད་དེ་ཡོད་མ་རེད། སོ་སོ་གི་ད་གནས་སྐབས་ལ་སླེབས་དུས་ཚང་མ་ཕྱིར་འཐེན་བྱེད་ཡ་ཡོད་མ་རེད། ད་ལ་ཅིག་བསྡད་རོགས་བྱེད་ལབ་སོང་། ཨ་ནི་མི་20་ཅིག་ཚང་དགོས་ཀྱི་འདུག་ཟེར་ནས་དེ་ནས་ང་ས་གནས་དེ་ལ་ད་ཕྱིར་འཐེན་བྱས་ན་ཕྱིར་འཐེན་བྱེད་ཡ་གོ་སྐབས་གནང་མ་སོང་། དེ་ནས་དེ་བ་ལ་བསྡད་ཡིན། ཨ་ནི་དེ་བ་ནང་བཞིན་གྱི་ད་མ་འོངས་པ་ཡང་ཅིག་ཨ་མདོ་དེ་ཚོ་མི་མང་གིས་ཅིག་ང་ལ་ཅིག་ཡིད་ཆེས་དང་བསྟན་འཛིན་ཆོས་དབྱིངས་ལགས་དགོངས་འགལ་མེད་པ་བྱས་ང་ཚོ་དུས་ཚོད་སྐར་མ་གཅིག་དང་ཕྱེད་དེ་རྫོགས་གནང་སོང་། ལགས་སོ། ལགས་སོ། དེ་ནས་བྱེད་དུས་ཙམ་ཡ་ད་བསྟན་འཛིན་ཆོས་དབྱིངས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་སྤྱི་འཐུས་སོ་སོར་ལངས་ཡ་འདོད་པ་མེད་པ་ཡིན་ནའི་མི་མང་གིས་བླངས་ཤོག་ཞུ་ཡིན་ས་རེད་བ། ལགས་རེད། ལགས་སོ། ལགས་སོ། ང་ཚོ་ཁ་ཤས་དེ་སྔོན་ལ་ཡང་ང་ཚོ་གི་སྲིད་སྐྱོང་གི་འོས་མི་ནང་ལ་ཡང་དེ་འདྲས་བྱུང་བ་ཞིག་ལོ་རྒྱུས་དེ་འདྲས་ཡོད་རེད་ད། སྤྱི་འཐུས་ནང་ལ་ཡང་ད་དེ་འདྲས་ང་ཚོ་བྱུང་ད་དེ་འདྲས་སོང་ཙང་ང་ཚོའི་དམངས་གཙོའི་ནང་ལ་ཡང་མཉམ་ཞུགས་གནང་སྟངས་དེ་མ་འདྲ་ཞིག་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ངས་ད་སྐར་མ་5་ཅན་གྱི་ང་ཚོ་ལན་བྱེད་རོགས། སྐར་མ་5་ལས་མ་མང་བ་དེ་ཐོག་ལ་ཡང་ད་ང་ཚོ་འགྲོ་ཆོག་པ་བྱེད། དེ་འདྲ་སོང་ཙང་ད་ང་ཚོ་དེ་རིང་གི་བགྲོ་གླེང་དེ་ནང་ལ་ཡ། སྤྱི་འཐུས་འོས་མི་གསར་པ་དེ་རིང་གི་རུ་ཁག་དང་པོ་དེ་ནང་ལ་ཡ་ཚང་མ་ལོ་བོད་ནས་ཕེབས་ཡོད་ཤ་སྟག་རེད་དོ། ད་དེ་འདི་འདྲ་སོང་ཙང་བོད་ཕྱི་ནང་གཉིས་ཀ་ལ་ཡ་ཉམས་མྱོང་ལྡན་པའི་ཨ་ནི་མི་རབས་གསར་པ་ཞིག་ཆགས་བསྡད་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་ལ་ཡ་སླར་ཡང་འཚམས་འདྲི་དང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྷག་པར་དུ་ད་ལྟ་དེ་ལ་ཡ་ང་ཚོའི་སྤྱི་འཐུས་གསར་པའི་འོས་མི་དེ་ནང་ལ་ཡ། ཚོང་ལས་དང་ད་ག་ནང་བཞིན་གྱི་རྒྱལ་སྤྱིའི་ཁྲིམས། ཨ་ནི་རྒྱ་ཡིག་དང་བོད་ཡིག་ད་ག་ནང་བཞིན་གྱི་གསར་འགོད་ལས་རིམ་དེ་འདྲའི་སྒང་ལ་སྤྱི་ཡོངས་ནས་ད་ཕྱག་ལས་གནང་མྱོང་མཁན་དེ་འདྲའི་ད་ག་ནང་བཞིན་རྒྱ་གར་སྤྱི་ཚོགས་ནང་ལ་ཡང་དམིགས་བསལ་ཉམས་མྱོང་ལྡན་པ་རྒྱ་གར་གྱི་གནད་ཡོད་མི་སྣ་དེ་འདྲའི་ཐུག་འཕྲད་གནང་སྟེ་ག་རེ་ཟེར་བོད་དོན་དང་ལྷག་པར་དུ་བོད་ཀྱི་རིག་གཞུང་རྒྱུས་ལོན་དེ་འདྲ་གནང་མྱོང་མཁན་གྱི་སྤྱི་འཐུས་གསར་པ་ཕེབས་ཤག་རྣམ་པ་ཚོ་ལ་ཡང་འཚམས་འདྲི་ཡོད། དེ་འདྲ་སོང་ཙང་ངའི་དྲི་བ་ཐོག་མ་དེ་ལྷ་མོ་སྐྱབས་ལགས་ཡིན། ལྷ་མོ་སྐྱབས་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ཁྲིམས་ཀྱི་སློབ་སྦྱོང་ཐོག་ལ་ཡང་རྒྱབ་སྐྱོར་ཡོད་མཁན་གྱི་ཅིག་ཆགས་བསྡད་འདུག་དེ་འདྲ་སོང་ཙང་དེ་དང་མཉམ་དུ་ད་རྣམ་པ་ཚོས་ད་ལྟ་ད་སྐབས་2026་ལོ་ཡི་བོད་མི་མང་སྤྱི་འཐུས་ཀྱི་འོས་མིའི་ནང་ལ་བཞེངས་བྱས་ཕྱོགས་དང་པོ་དེ་ཁྲིམས་བཟོ་ལས་དོན་ཐོག་ལ་ཡང་ཕྱག་ལས་གནང་གི་ཟེར་གོ་ལ། ང་ཚོ་གི་ཁྲིམས་དེ་འགྱུར་བ་ག་ཚོད་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་ཡང་འགྱུར་བ་གཏང་དགོས་དང་དེ་ནས་གཏང་མི་དགོས་གཏང་མི་དགོས་དང་ནང་བཞིན་ཁྲིམས་བཟོ་ཡ་ལ་སོགས་པ་དེ་འདྲའི་སྒང་ལ་ཡང་རྣམ་པ་ཚོས་ཕྱག་ལས་གནང་ཡ་ཟེར་བ་རེད། དེ་འདྲ་སོང་ཙང་ལྷ་མོ་སྐྱབས་ལགས་ཁྱེད་རང་གིས་ཟེར་བ་ཡིན་ན་ད་ལྟའི་གནས་སྟངས་དེ་ལ་ཡང་2026་གི་གནས་སྟངས་དེ་ལ་ཡང་བོད་མི་འཛམ་གླིང་ཁྱོན་ཡོངས་ལ་ཡང་འགྱུར་བ་འགྲོ་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་ཡང་ད་འགྱུར་བ་གཏང་དགོས་གཅིག་ཆེ་ཤོས་གཅིག་ཁྱེད་རང་གིས་དཔེ་གཅིག་བཞག་པ་ཡིན་ན་ག་རེ་རོ་ཅིག་ཟེར་གྱི་འདུག་ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་གོང་དུ་ཞུ་བ་དེ་རེད། ད་སྤྱི་འཐུས་རེད་བ། སྤྱི་འཐུས་ཀྱི་ཨ་ནི་ལས་ཀ་གཙོ་བོ་དེ་ཨ་ནི་ཁྲིམས་བཟོ་བྱས་དེ་རེད་བ། ཁྲིམས་བཟོ་ཡ་དེ་ཆགས་བསྡད་པ་རེད། ད་ང་རང་ངོས་ནས་ཨ་ནི་ཅིག་སྤྱི་བཏང་ནས་སྔ་མ་དུ་བ་ག་ཚོད་རེད། སྔ་མ་ཆུང་ཆུང་སྐབས་དུ་ནས་ཅིག་དོ་སྣང་བྱེད་ཀྱི་ཡོད་ལབ་ན་ད་དེ་རྫུན་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་ཡིན་པ་འདི་ལས་ཨ་ནི་སོ་སོའི་འཛིན་གྲྭ་11་12་དུ་བ་ནས་ཨ་ནི་ཅིག་སོ་སོ་གི་ལྟ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་འདུག་སེ་མ་ཅིག་ཞིབ་འཇུག་འདྲ་བོ་ཅིག་བྱེད་དུས་ཙམ་པ་ཡ་ངས་ཀྱི་ཅིག་ག་ཚོད་རེད། ང་རང་གི་བཅའ་ཁྲིམས་འདི་ཅིག་ཚད་དང་ལྡན་པ་དེ་འདྲ་ཅིག་ང་རང་གི་མཐོང་གི་འདུག་རེད་བ། དེ་ཅིག་རེད། དེ་ཡིན་དུས་ཙམ་པ་ཡ་ད་གཙོ་བོ་དེ་ག་རེ་དགོས་འདུག་ལབ་ན་འདི་ནང་ག་རེ་ཡོད་པ་དེ་ག་རེ་གསལ་བ་དེ་ང་ཚོས་ལག་བསྟར་བྱེད་དགོས་དེ་རེད་བ། ནང་ལ་དཔེ་ ཅིག་ཆ་རྐྱེན་དང་དེ་ཚོ་དཔེ་ཧ་ལས་པ་རེད་ཤག་ཡིན་པ་ནི་ལག་བསྟར་དེ་དངོས་སུ་ག་འདྲས་བྱས་པ་མེད་འདི་ག་ལ་ཡ་སོ་སོའི་ངོས་ནས་ཤུགས་རྒྱབ་ཡ་ད་དེ་འདྲ་འདུག་བ་དེ་ཅི་རེད། དེ་ནས་ནི་ད་བཅའ་ཁྲིམས་འགྱུར་བ་བཏང་ལ་འདི་ནི་ཅིག་གཙོ་བོ་དེ་གཞི་བཞག་ས་དེ་མི་མང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་མི་མང་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཅིག་དུས་ཚོད་ལ་དཔག་པའི་གི་ཨ་ནི་ཅིག་ག་ཚོད་དཀའ་ངལ་དེ་འདྲ་འཕྲད་དེ་འདྲ་བྱེད་ཀྱི་ཡོད་ན་མི་མང་གི་བསམ་ཚུལ་དེ་འདྲ་ང་ཚོ་ལ་བཤད་དེ་འདྲ་བྱེད་ཀྱི་ཡོད་ན་ང་ཚོ་གཞོན་སྐྱེས་དང་མི་མང་ཚོ་འགྲོ་བྱས་མི་མང་གི་ཨོ་ད་དེ་འདྲ་དེ་འདྲ་འདུག་དཀའ་ངལ་དེ་འདྲ་ཅིག་འདུག་དེ་ནང་ལ་འགྱུར་བ་གཏང་དགོས་འདུག་ལབ་པ་ཡིན་ན་ད་ང་ཚོའི་གི་ལས་འགན་དེ་ག་ལབ་ན་ཡར་འགྲོ་བྱས་ཨ་ནི་ཁྲིམས་འཆར་དེ་ཡར་འཁྱེར་ནས་ད་འགྱུར་བ་བཏང་ཡ། འདི་རེད་མ་གཞི་ད་ང་རང་ཚོ་ཡར་འགྲོ་བྱས་ཨ་ནི་ཅིག་གྲོས་ཚོགས་ནང་དུ་འགྲོ་ནས་ཨ་ནི་གནས་སྟངས་ལྟ་གི་ལྟ་གི་ལ་མི་མང་གི་བསམ་ཚུལ་ལྟ་གི་ལྟ་གི་ལ་མི་མང་གི་དཀའ་ངལ་ག་འདྲ་སེལ་བ་ལྟ་གི་ལྟ་གི་ལ་བྱས་ནས་ཨ་ནི་ང་ཚོ་འགྱུར་བ་བཏང་ཡ་ཅིག་རེད་བསམ་གི་འདུག་རེད་བ། འོ་དེ་འདྲ་རོ་ཅིག་ཡིན། ལགས་སོ། ངའི་དྲི་བ་དེ་གཅིག་མཚུངས་ད་ལྟ་ཨུ་རྒྱན་སྐྱབས་ལགས་ཡིན། ཨུ་རྒྱན་སྐྱབས་ལགས་ད་ཁྱེད་རང་གི་མཁྱེན་གསལ་རེད། ང་ཚོས་དེ་སྔོན་ལ་ཡ་ག་རེ་ཟེར་དགོས་རེད། ཡིག་ཆ་ཨང་39་གི་རྐྱེན་གྱིས་ད་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་ཚོགས་མ་ཐུབ་པ་དང་ད་ག་ནང་བཞིན་གྱི་ང་ཚོ་ཁྲིམས་ཞིབ་ཁང་གསུམ་སྡེབ་གཅིག་ལ་ཡ་ཕྱིར་འབུད་བྱས་ལ་སོགས་པ་དང་ད་གནས་ཚུལ་དེ་འདྲ་ང་ཚོ་མང་པོ་ཞིག་བྱུང་ཡོད་ར། གྲོས་ཚོགས་ཚོགས་མ་ཐུབ་པ་དང་བཅའ་ཁྲིམས་ནང་ལ་ཡ་ད་དེ་ནང་ལ་ཡ་ང་ཚོས་ཀྱི་བཟོ་བཅོས་བསྐྱར་བཅོས་བྱེད་དགོས་ཡ་གི་གནད་དོན་མང་པོ་ཞིག་ལྷག་ཡོད་ར། ད་དེ་འདྲའི་མ་འོངས་པ་དེ་འདྲའི་གནད་དོན་མ་ལྷག་ད་ད་ལྟའི་ཆ་ལ་ཡ་ང་ཚོ་སྐབས་སུ་བབས་པའི་འགྱུར་བ་གཏང་དགོས་ཆེ་ཤོས་ཅིག་ཁྱེད་རང་ག་རེ་ཟེར་གྱི་ན། ད་ཆེ་ཤོས་གཅིག་ལབ་ན་ད་ངེད་ཀྱི་ད་བཅའ་ཁྲིམས་སྔོན་མ་2016་ལོ་ལ་ངེད་ཀྱི་ད་བོད་མི་དང་བླངས་ཞབས་ཞུ་ད་Tibet Core་བརྒྱུད་ནས་ཟླ་བ་ཁ་ཤས་ཅིག་ངེད་ཀྱི་ད་ཚོགས་དྲུང་ལས་ཁུངས་ནང་ལ་ལས་ཀ་བྱས་རེད་བ། དང་བླངས་ཀྱི་ཞབས་ཞུ་ཞུས་རེད། ཨ་ནི་དེའི་སྐབས་ལ་ད་ང་ལ་གཅིག་ག་རེ་ད་བཅའ་ཁྲིམས་བསྒྱུར་བཅུག་སོང་ར། བཙན་བྱོལ་བོད་མིའི་བཅའ་ཁྲིམས། ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་རེད་པ། ད་2011་ལོ་ནས་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཚང་མ་རྩིས་སྤྲོད་གནང་ཚར་བའི་རྗེས་ལ་ཨ་ནི་དེའི་ནང་ལ་བསྒྱུར་བཅོས་མང་པོ་ཞེ་པོ་ཅིག་ཐེབས་ཡོད་རེད། ད་དེ་བསྒྱུར་ཡོད་མ་རེད། ད་དེ་ངས་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་བ། ད་ད་ག་ནང་བཞིན་དེ་གི་རྗེས་ལ་ང་བཅའ་ཁྲིམས་འདྲ་བོ་ཅིག་ལ་ད་ཐེངས་མ་མང་པོ་ཀློག་མྱོང་ཡོད་པ་དང་ད་ག་ནང་བཞིན་དེའི་ནང་ལོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ད་ང་ཚོ་གི་ད་འཛམ་གླིང་གི་ཚད་ལྡན་གྱི་དམངས་གཙོ་ད་ཨ་རི་འདྲ་བོ་རེད། ད་ག་ནང་བཞིན་ཡོ་རོབ་ཀྱི་རྒྱལ་ཁབ་ཁ་ཤས་རེད། ད་ག་ནང་བཞིན་ང་ཚོའི་གི་རྩ་ཁྲིམས་དེ་ད་བཅའ་ཁྲིམས་དེ་གཞི་བཞག་ས་དེ་གཙོ་བོ་དེ་རྒྱ་གར་གྱི་ད་རྩ་ཁྲིམས་ཡིན་ཙང་དེ་ཚོ་ནང་ལ་གོ་བསྡུར་བྱས་ནས་བསྡུར་ནས་དེ་འདྲ་བྱས་ནས་མང་པོ་ཅིག་སྦྱངས་མྱོང་ཡོད་རེད་བ། ད་དེ་འདྲ་ད་དེ་དེའི་ནང་ལོགས་ལ་ཆེ་ཤོས་ཀྱི་གཅིག་ལབ་ན་ད་ཆག་སྒོ་སོང་དེ་འདྲ་མང་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། ད་དཔེ་བཤད་ན་ད་ལྟ་ང་ཚོ་གི་དྲ་རྒྱ་སྒང་ལ་མཐོང་བསྡད་ཀྱི་ཡོད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཅིག་ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་གཅིག་ཡོད་བ། ད་སྔོན་མ་གི་དཔེ་བཞག་ན་བཅའ་ཁྲིམས་ཀྱི་ད་དོན་ཚན་ད་ལྟ་63་པ་ནང་གསེས་བཞི་པ་འདྲ་ཅིག་ཡིན་པ་ཡིན་ན་ད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་རྗེས་སུ་རུང་འཕོ་འགྱུར་གཏོང་ཆོག་ལབ་ཡ་དེ་ད་ལྟ་ཡིན་ན་བོད་ཡིག་ནང་ལ་བཞག་བཞག་རེད་བ། ད་དེའི་ཆ་དེ་ད་ལྟ་འགྱུར་བ་བཏང་མི་འདུག་རེད་བ། ད་ད་ག་ནང་བཞིན་ད་ངས་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ངས་ག་དུས་ན་ལབ་བསྡད་ཀྱི་ཡོད། ད་ང་ཚོའི་དམངས་གཙོ་མང་ང་མང་ལབ་ནས་བྲིས་ཀྱི་འདུག་རེད་བ། ད་དངོས་གནས་བྱས་ན་དངོས་གནས་ཀྱི་ཁྲིམས་ཀྱི་སྒང་ནས་ད་དེ་ལ་བསམ་བློ་བཏང་དུས་ཙམ་པ་མང་ང་མང་བྱས་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། མང་ང་མང་ལབ་ཡ་དེ་དབྱིན་ཇིའི་ནང་ལོགས་ལ་majoritarianism་majority་ལབ་ཀྱི་ཡོད་རེད་བ། majoritarianism་ལབ་ན་དེ་གི་ལམ་ལུགས་ཀྱི་འགྲོ་སྟངས་དེ་ག་འདྲས་ཆགས་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་འགྲོ་སྟངས་དེ་ལམ་ལུགས་དེ་ད་རྒྱ་ནག་ནང་བཞིན་ཆགས་ཀྱི་ཡོད་རེད། གྲངས་མང་མི་རིགས་དེ་དེ་གི་གྲངས་ཉུང་མི་རིགས་ཀྱི་ད་སྦྱིན་པ་སྒང་ལ་ཞོན་ནས་ད་གྲངས་ཉུང་མི་རིགས་ཚང་མ་གྲངས་མང་མི་རིགས་ཀྱི་རྗེས་འབྲང་དགོས་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་རེད། ད་དེའི་འགྱུར་བ་གཏང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བ། ད་ཌེ་མོ་ཀི་རེ་སི་ལབ་ན་ད་ཁོ་དོ་མ་ང་ས་མང་ལབ་ཡ་དེ་ཡི་དག་ཆ་དེ་ལས་དགོས་ཧ་ཅང་གལ་ཆེན་པོ། དེ་གི་ནང་ལ་མི་རིགས་ཡིན་ན་རེད། མི་རིགས་མང་པོ་ཡོད་ས་རྒྱལ་ཁབ་ནི་མི་རིགས་ཡིན་ན་རེད། ད་ང་ཚོ་གི་ཆོལ་ཁ་ཡིན་ན་རེད། ད་ག་རེ་ཡིན་ན་གང་ལྟར་མི་གི་མང་ཉུང་ལ་མ་ལྟོས་པའི་ཚང་མ་ལ་འདྲ་མཉམ་སྤྱི་མཚུངས་ཀྱི་འདྲ་མཉམ་ལྟ་ཐུབ་ཡ་ཅིག་ཡོད་དེ་གི་དོན་དག་དེ་སླེབས་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ད་གཏན་འབེབས་བྱེད་དགོས་མང་པོ་ཅིག་ག་གསུམ་ཆ་གཉིས་གསུམ་ཆ་གཉིས་གསུམ་ཆ་གཉིས་ཡན་གསུམ་ཆ་གཉིས་ཡན་ལབ་ནས་བྲིས་བཞག་ཡོད་རེད་བ། ད་གི་དེ་ཚོ་ཚང་མ་ཁྲིམས་ཀྱི་ཐ་སྙད་དེ་ས་མཚམས་གཙང་མ་གཙང་རྐྱང་བཅད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། རྩོད་རྙོག་ཡོང་སྲིད་པ་རེད་ར། དངོས་གནས་བྱས་ན་ཁྲིམས་ཀྱི་ནང་ལོགས་ལ་ད་གསུམ་ཆ་གཉིས་ཀྱི་ཡན་ལབ་དུས་ཙམ་པ་ད་གསུམ་ཆ་གཉིས་ཀྱི་སྒང་ལ་མ་གཏོགས་ད་ང་ཚོ་ད་ལྟ་སྤྱི་འཐུས་45་ཡོད་དུས་ཙམ་པ་དེ་གི་གསུམ་ཆ་གཉིས་དེ་30་རེད་བ། 30་ཁོ་རང་བརྩི་གི་མེད་པ་བྱས་31་ནས་བརྩི་གི་ཡོད་པ་འདྲ་བོ་འདུག་བ། ཚིག་གི་ངོ་གདོང་ལ་ལྟ་ཡོང་དུས་ཙམ་པ་ད་དེ་ཚོ་ཡ་ཉུང་མཐའ་ཉུང་མཐའ་ལ་ནི་ཁྲིད་དགོས་དེ་ཧ་ཅང་གལ་ཆེ། ཉུང་མཐའ་གསུམ་ཆ་གཉིས་ལ་ཡ་དེ་ཚོ་ལབ་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བ། ད་ད་ག་ནང་བཞིན་ང་ཚོ་གི་ད་བཅའ་ཁྲིམས་ཀྱི་དོན་ཚན་གཉིས་པ་སྒང་ལ་ཁོ་ར་ད་གཞི་རྩའི་གི་ཐོབ་ཐང་དང་ག་རེ་གཞི་རྩའི་གི་ཐོབ་ཐང་ད་ཁྲིམས་ཀྱི་འདྲ་མཉམ་ཡིན་ལབ་ནས་མང་པོ་ཅིག་བྲིས་བཞག་ཡོད་རེད། ད་ཡིན་ན་ཡང་དེའི་ནང་བཞིན་གྱི་ང་ཚོ་ལག་བསྟར་བྱེད་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད་བ། ད་དཔེ་བཤད་ན་ང་ཚོའི་ཕྱི་རྒྱལ་ཁག་ལ་ད་བརྒྱ་ཆ་45་གི་གྲངས་ཀ་དེ་ཕར་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ཚར་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་45་ལ་མཚོན་པའི་གི་ད་སྤྱི་འཐུས་ཀྱི་ད་འཐུས་མི་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་ག་ནང་བཞིན་ང་ཚོའི་ད་དེའི་སྤྱི་འཐུས་ཀྱི་ད་རྒྱུན་ལས་འདྲ་བོ་ཅིག་ལྟ་དུས་ཙམ་པ་ད་ཆོས་བརྒྱུད་ཁག་ལ་བརྒྱ་ཆ་50་རག་གི་ཡོད་རེད། གོ་གནས་རག་གི་ཡོད་རེད། ཨ་ནི་ཆོལ་ཁ་ཁག་ལ་ད་ལྟ་བརྒྱ་ཆ་གི་20་མ་ཞིག་རག་གི་ཡོད་གཉིས་གཉིས་རེད་བ། ད་ག་ནང་བཞིན་ང་ཚོ་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་འཐུས་མི་ཅིག་ཡིན་དུས་ཙམ་པ་གོ་གནས་ཅི་ཡང་རག་གི་ཡོད་མ་རེད་བ། ད་ལ་སོགས་པའི་གི་ད་དེ་འདྲའི་སྐྱོན་ཆ་ངས་མང་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། ག་ཟེར་ན་བཅའ་ཁྲིམས་དེ་ལ་ཐེངས་མ་མང་པོ་ལྟ་ནས་ཕར་ཚུར་གོ་བསྡུར་བྱས་ནས་མང་པོ་ཅིག་ལྟ་དུས་ཙམ་པ་དམངས་གཙོ་གི་ལྟ་གྲུབ་གཞི་ལ་བཞག་ནས་འདྲ་མཉམ་དང་ད་དེ་འདྲའི་ལ་གཞི་ལ་བཞག་ནས་ཅིག་ལྟ་དུས་ཙམ་པ་ད་གང་ལྟར་དེའི་ནང་ལ་སྐྱོན་ཆ་མང་པོ་ཅིག་མཐོང་གི་འདུག་རེད་བ། དེ་འདྲའི་སོང་ཙང་ང་ཡར་ལངས་དགོས་ཡག་གི་རྒྱུ་མཚན་དེ་ཡང་གཙོ་བོ་གཅིག་དེ་ཡིན། ག་རེ་ཟེར་ན་ངས་དེའི་སྒང་ལ་ཁྲིམས་ཀྱི་སྒང་ལ་ད་གཞུང་ལུགས་ད་དེ་འདྲ་ག་ལ་གང་འཚམ་མང་པོ་ཞིག་ཀློག་མྱོང་ཡོད་དུས་ཙམ་པ་གོ་རྟོགས་ཨོ་ཡོད་དུས་རེད་བ། ད་ཡར་སླེབས་དུས་ཙམ་པ་ད་ལངས་དགོས་དམིགས་ཡུལ་གཅིག་དེ་ཡང་དེ་ཚོའི་ནང་ལོགས་ལ་ད་བསྐྱར་བཅོས་འདྲ་བོ་བྱས་ད་དེ་ལ་བཙག་བརྒྱབ་དེ་ནང་ལ་ནོར་འཁྲུལ་ཡོད་པ་ད་དེ་ཚོ་ཚང་མ་ད་བསྒྱུར་བཅོས་གཏང་དགོས་ཡ། དེ་ཚོ་ཚང་མ་ཡར་འཁྱེར་ནས་ད་གང་ཐུབ་ཐུབ་དེ་སྒང་ལ་འབད་བརྩོན་བྱས་ཡིན་ལབ་ཡིན། ད་གཙོ་བོ་དེ་ག་རེ་ཟེར་ན་སྒྲིག་འཛུགས་ཅིག་ཡིན་པ་ད་དེ་ཁོ་གཙོ་བོ་དེ་གི་ད་ཕ་གི་ སྐུ་ངོ་སྐྱབས་ལགས་དགོངས་འགལ་མེད་པ་ཞིག་ད་སྐར་མ་5་དུས་ཡུན་དེ་རྫོགས་གནང་སོང་། དགོངས་འགལ་མེད་པ་ཞིག་བརྟན་པོ་ཆགས་དགོས་པ་རེད། ལགས་སོ། ལགས་སོ། དེ་ནས་ངའི་དྲི་བ་དེ་གཅིག་མཚུངས་ད་ལྟ་བསྟན་འཛིན་ཆོས་དབྱིངས་ལགས་ཡིན། བསྟན་འཛིན་ཆོས་དབྱིངས་ལགས། ཁྱེད་རང་གལ་སྲིད་སྤྱི་འཐུས་ལ་ཡ་དངོས་སུ་འོས་འདེམས་བྱུང་བ་ཡིན་ན་འགྱུར་བ་གཏང་དགོས་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ན་བོད་མིའི་སྒྲིག་འཛུགས་དང་བཅའ་ཁྲིམས་ལ་ཡ། ད་ང་རང་འདྲ་བོ་ཡིན་ན་དམིགས་བསལ་གྱི་ཁྲིམས་སྒང་ལ་ད་དེ་འདྲའི་གི་ཅང་ག་རེ་ལབ་དགོས་རེད། ད་རྒྱུས་ལོན་འགྲོ་མཁན་ཡོད་མ་རེད་དེ། ཡིན་ན་ཡང་ངས་འདི་སུ་གོང་ས་མཆོག་གི་བཀའ་སློབ་ད་ཐེངས་མ་མང་པོ་ཉན་དགོས་དུས་ཙམ་པ་ཨ་ནི་ང་ཚོ་གི་ཁྲིམས་དེ་ཚོ་ད་བསྒྱུར་བཅོས་དེ་འདྲའི་གི་བཏང་བ་ཡིན་ན་ཡང་ང་ཚོ་མང་ཚོགས་ཀྱི་དགོས་མཁོ་དང་བསྟུན་ནས་འཚོ་བ་དང་བསྟུན་ནས་ཨ་ནི་ང་ཚོ་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་འགྱུར་བ་བཏང་ན་འགྲིག་གི་ཡོད་རེད་ཟེར་ཏེ། ང་ཚོ་དགོས་མཁོ་དང་བསྟུན་པ་བྱས་ནས་ཚད་དང་ལྡན་པ་བྱས་ནས་འགྱུར་བ་བཏང་ན་འགྱུར་བ་བཏང་ཆོག་པ་ཞིག་རེད་དེ་འདྲ་གསུང་གི་འདུག་དེ་ཚང་མ་ངས་ཡང་དེ་འདྲའི་ང་ཚོ་འགྱུར་བ་གཏང་དགོས་ས་ལ་ནི་ད་སྐབས་དང་དུས་བསྟུན་ནས་འགྱུར་བ་གཏང་དགོས་ན་ང་ཚོ་འགྱུར་བ་བཏང་ན་འགྲིག་གི་འདུག་བསམ་གི་འདུག་ར། ད་ལྟ་གི་བཅའ་ཁྲིམས་དེ་ཚོ་ཚད་དང་ལྡན་པ་ཡིན་ན་ཡང་དེ་སྒང་ལ་ཁ་སྣོན་བརྒྱབ་ནས་ཆ་ཡང་ཁོ་ཁྲིམས་བཟོས་ན་འགྲིག་གི་རེད་དེ་འདྲའི་ཅིག་བསམ་བློ་འཁོར་གི་འདུག་ང་རང་སེམས་ལ། དེ་ནས་ཤེས་རབ་རྡོ་རྗེ་ལགས། དྲི་བ་གཅིག་མཚུངས་ཡིན། ལགས་སོ། ད་སོ་སོ་ཡིན་ན་ད་གིན་སྒང་ནས་བཤད་པ་ནང་བཞིན་རེད། ད་སྐད་ཡིག་མང་པོ་ཟིག་གི་སྒང་ལ་འདུག་སེ་བྱས་ནས་སྦྱངས་ནས་ཨ་ནི་དེ་ནང་ནས་དངོས་གནས་དྲང་གནས་ཀྱི་ཅིག་ཆེད་ལས་རང་བཞིན་གྱི་ལས་ཀ་ཅིག་ཡོང་དུས་སྒང་ལ་ད་ལྟ་ད་ཅིག་ཨ་རི་གི་ཅིག་རྩ་ཁྲིམས་དང་ཅིག་འགྱུར་བ་འགྱོ་ཕྱོགས་དང་དེ་ཚོ་ཚང་མ་ལྟ་དུས་སྒང་ལ་དཔེ་བཞག་ན་ངས་འདི་བསམ་གི་ཡོད། ད་ཅིག་ང་ཚོའི་མང་པོ་ཞིག་ལ་ཅིག་རྒྱལ་ཁབ་ཚད་ལྡན་དེ་འདྲ་ལ་དཔེ་ལྟ་ས་དང་ཡང་ན་ཅིག་རྒྱལ་ཁབ་ཆུང་ཆུང་སོ་སོ་གི་ཐག་ཉེ་བོ་གི་རྒྱལ་ཁབ་ཆུང་ཆུང་དེ་འདྲ་ལ་དཔེ་ལྟ་ས་དེ་འདྲ་མང་པོ་ཡོད་རེད། ད་ཆེན་པོ་ཆེན་པོ་ཟིག་མ་ཡིན་སོ་སོ་གི་ཐག་ཉེ་ས་གི་དཔེ་བཞག་ན་འབྲུག་པ་ལྟ་བུ་ཟིག་མཚོན་རྒྱུ་ན་ཁོ་ཚོ་ད་ཅིག་ཁོ་ཚོ་ཁྲིམས་ཀྱི་ནང་ལོགས་ལ་འདི་ཆོས་ལུགས་ཀྱི་མི་སྣ་འདི་ཚོ་ཡོང་ནས་ནི་ཅིག་ག་རེ་ཟེར་ཆབ་སྲིད་ཀྱི་ནང་ལོགས་ལ་འདི་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཨེ་ལུགས་ད་ཆབ་སྲིད་ཀྱི་ནང་ལོགས་ལ་ཆོས་དང་ཆབ་སྲིད་གཉིས་ཀ་འདུག་སེ་ནས་ད་ས་མཚམས་འདྲ་བོ་ཞིག་ད་དཔེ་མཚོན་ལྟ་བུ་ཟིག་ཡིན་ཀྱང་འགྲིག་པ་ཡིན་ན་འདི་འདྲ་ཞིག་རེད། ད་ངས་འདི་ནས་བཤད་དགོས་ཡ་ག་གཙོ་བོ་ཆི་རེད་ཟེར་གྱི་ན་ང་ཚོ་ད་འདས་པའི་གི་ལོ་རྒྱུས་ལ་ཞིབ་མོ་ཟིག་ལྟ་དུས་སྒང་ང་ཚོ་ལ་སྐྱུག་བྲོ་བ་གི་དོན་རྐྱེན་དེ་ར་སྟག་གཉིས་ཀ་གི་དོན་རྐྱེན་ད་དེ་ལ་གསལ་བོ་ཟིག་ཡོང་དུས་ད་ང་ལ་དངོས་གནས་ང་ཚོ་ཅིག་མི་རིགས་འདི་ལ་ཤ་ཞེན་ཡོད་ནི་ཅིག་ཨ་ནི་ལོ་རྒྱུས་འདི་ལ་གཏིང་ཟབ་པོ་བྱས་ནས་བསམ་བློ་བཏང་ནས་ག་ཡིན་ན་ཟིག་གི་མིག་ནས་མིག་ཆུ་ཐོན་ཡག་གི་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། ན་ཟུག་དེ་འདྲ་སྐྱེ་གི་རེད། ར་སྟག་གཉིས་ཆ་ལྟ་བུ་ཟིག་མཚོན་གྱི་ན་ཁོ་གཉིས་ཀ་ཅིག་ཁོ་རང་གཉིས་ཆ་དགེ་བཤེས་ལྷ་རམས་པ་གཉིས་ཀྱིས་ཁོ་རང་གཉིས་ཆ་ཅིག་དགེ་སློབ་དགེ་རྒན་དང་དེ་གི་སློབ་ཕྲུག་འབྲེལ་བ་བྱས་དེ་འདྲ་བྱས་ནས་ད་ཁོ་རང་གཉིས་ཆ་ཅི་རེད་ཟེར་གྱི་ན་ང་ཚོ་གི་ད་ཆོས་ལུགས་ཀྱི་ལ་ཀ་ནས་དངོས་གནས་དྲང་གནས་ཀྱི་ཅིག་སློབ་སྦྱོང་དེ་ཧ་ཅང་གི་ད་ཚད་མཐོ་བ། ད་དེང་སང་གི་སྐད་ཀྱི་ནང་ནས་ལབ་ན་དངོས་གནས་ཆེད་ལས་རང་བཞིན་དེ་འདྲ་རེད། ཡིན་ན་ཡང་ཁོ་གཉིས་ལ་ཆི་ཟེར་གྱི་ན་ཆབ་སྲིད་ཀྱི་གོ་རྟོགས་མེད་པ་དང་། སྤྱི་ཚོགས་ཀྱི་ད་ཅིག་ཆི་ཟེར་གོ་ན་ང་ཚོ་རྒྱལ་ཁབ་སྐྱོང་ཡག་གི་འདི་འདྲ་གི་ད་སྤྱི་ཚོགས་ཀྱི་འདི་གི་ད་མིའི་སྤྱི་ཚོགས་ཀ་འགོ་ཁྲིད་ཡག་གི་འདི་འདྲ་གི་ནུས་པ་མེད་ཙང་ད་ནང་ལོགས་ནས་ནི་རྙོག་དྲ་ལངས། ཨ་ནི་ནང་ལོགས་ནས་ར་སྟག་གི་དོན་རྐྱེན་ནང་ད་དེ་འདྲ་གི་ད་ང་ཚོ་གཅིག་སྤྲོ་བ་གི་དེ་འདྲ་གི་ད་ཧ་ཅང་གི་ཡིད་སྐྱོ་བ་གི་གནས་ཚུལ་བྱུང་ཡོད་རེད། དེ་འདྲ་གི་དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་ད་མདོ་ཕྱི་ནས་དངོས་གནས་དྲང་གནས་གི་དགོངས་པ་བཞེས་ནས་ད། འདི་ཆོས་དང་སྲིད་གཉིས་ཀ་འདུག་ཟང་ཟིང་གི་འདི་བར་མཚམས་བྱས་ནས་མདོ་ཕྱི་ནས་གོང་ས་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་ང་ཚོ་ལ་མདོ་ཕྱི་ནས་ད་དམངས་གཙོ་འདི་དངོས་གནས་གསེར་རྡོག་རྡོག་ལག་པ་རྩིས་སྤྲད་དུས་སྒང་ལ་ད་ང་ཚོ་དངོས་གནས་དྲང་གནས་གི་གསེར་དེ་དངོས་གནས་རིན་པོ་ཆེ་ཡིན་པ་མཐོང་ནས་ནི་ད་ཆོས་ལུགས་དེ་མདོ་ཕྱི་ནས་ང་ཚོ་ཅིག་མིའི་རིགས་ཀྱི་བསམ་བློ་གི་ཆིག་སི་ཀུན་དད་པ་བྱེད་ས་དེ་གི་མི་སྤྱིར་བཏང་གི་མི་སྐྱ་ཕོ་མོ་ཟིག་ན་འོ་ཆོས་ལུགས་ལ་ཡི་དེ་དངོས་གནས་དྲང་གནས་ཀྱི་འདི་འདྲ་ཞིག་ར་བསམ་ཡག་གི་ལག་པ་ཐལ་མོ་སྦྱར་དགོས་ཡག་གི་ཁོ་གི་དེ་འདྲ་གི་ཡང་སྟེང་དུ་མ་ཞིག་ལ་བཞག་ནས་ཨ་ནི་དེ་ནས་ཆིག་ཟེར་གྱི་ན་ནི་ད་ང་ཚོ་ཁོ་ཚོ་ཡང་ཆབ་སྲིད་ཀྱི་ནང་ལོགས་ལ་དེ་འདྲ་ག་རེ་ཟེར་དགོས་རེད། འདི་ཅི་ཡང་མཉམ་ཞུགས་བྱེད་ཡ་མེད་ཡ་ཅན། ཨ་ནི་མི་སྐྱ་ཕོ་མོ་རང་གི་ཨ་ནི་ཆབ་སྲིད་རང་གི་སྤྱི་ཚོགས་ང་ཚོ་དེ་དེང་དུས་ཀྱི་སྤྱི་ཚོགས་ལ་འདི་གི་ད་ཆིག་ཟེར་གོ་ནོ་སྒྲོམ་གཞི་རྒྱལ་ཁབ་མང་ང་གི་དེ་ངས་ད་གིན་རྒྱལ་ཁབ་ད་ཆུང་ཆུང་ལྟ་བུ་ཟིག་དཔེ་བཞག་ན་འབྲུག་པ་ལྟ་བུ་ཟིག་རེད། འབྲུག་པ་འདི་ང་ཚོ་ཅིག་ང་ཚོ་ལས་མི་འབོར་ཧ་ཅང་གི་ཉུང་ཉུང་། རྒྱལ་ཁབ་ཧ་ཅང་གི་ཆུང་ཆུང་དེ་ག་རེ་བྱས་ནས་ཁོ་ད་ལྟ་བར་དུ་གནས་དེ་ཁོ་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་ནས། འདུག་བྱས་ནས་འགྲོ་ཐུབ་པ་གི་རྒྱུ་མཚན་ག་རེ་ལ་ཐུག་བསྡད་ཡོད། འོ་དེ་གཙོ་བོ་ཆེ་ཤོས་དེ་ཆི་ཟེར་གྱི་ན་སྲིད་དེ་ང་ཚོ་མི་སྐྱ་གི་འགོ་ཁྲིད། འདི་ཆོས་ལུགས་ཀྱི་མི་སྣ་གི་ཆོས་ལུགས་ཀྱི་འདི་གི་ད་ཆི་ཟེར་གྱི་ན་ཤུགས་རྐྱེན་ཟེར་ན་རེད། འདི་གི་སྲིད་ཀྱི་ནང་ཁོ་ཐེ་གཏོགས་མང་པོ་མ་བྱས་ཡ་ཅི་ཨ་ནི། མི་སྐྱ་ཕོ་མོ་འདུག་བྱས་ནས་ད་ཁོ་ཚོ་རྒྱལ་པོ་རིང་ལུགས་ཀྱི་ད་ལྟ་བར་དུ་འདུག་བྱས་ནས་འགོ་ཁྲིད་རེད། ད་ལྟ་ཁོ་ཚོ་དམངས་གཙོ་འགྲོ་དང་འགྲོ་བཞིན་པ་རེད། འདི་འདྲ་གི་ད་ཆི་ཟེར་གྱི་ན་དཔེ་མཚོན་ད་ཅིག་ཐག་རྒྱང་རིང་ང་ལྟ་མ་དགོས་པ་གི་ཐག་ཉེ་ད་ག་རང་ལ་ང་ཚོ་མིག་གི་ཟུར་གྱི་ཅིག་ལྟ་ན་མཐོང་ཡ་ཡོད་རྒྱུ་འདི་འདྲ་ཞིག་ཡིན་ན་ཁོ་ཚོ་ད་ལྟ་བར་དུ་དངོས་གནས་རྒྱལ་ཁབ་ཅིག་ད་ལྟ་འདུག་བྱས་ནས་གནས་བསྡད་ཡོད་བ། མི་སེར་ཚོས་ན་སོ་སོ་འདུག་བྱས་ནས་ད་ཅིག་ང་ལ་རྒྱལ་ཁབ་ཅིག་ཡོད་བ་གི་འདུག་འགྲོ་བསྡད་ཡོད་བ་སོ་སོ་སྤོབས་པ་བྱས་ནས། ད་ང་ཚོ་གི་ད་རྒྱུ་རྐྱེན་གཙོ་བོ་དེ་ཆི་ཟེར་གྱི་ན་ང་ཚོ་གི་ད་ད་ལྟ་བར་དུ་ཆོས་ལུགས་ཀྱི་ཆི་ཟེར་གྱི་ན་ད་ད་གིན་སྒང་ནས་བཤད་པ་ནང་ཤུགས་རྐྱེན་དེ་ཐེབས་ཡ་མང་དྲགས་དེ་གཅིག་བྱས། དེའི་སྒང་ལ་100%ད་ང་རང་ཡར་སླེབས་པ་དེ་ཡིན་ན་ངས་དེ་རིང་གི་བརྙན་འཕྲིན་འདི་བརྒྱུད་ནས་ག་རེ་ཟེར་ན་མི་མང་ལ་ཁ་གསལ་བོ་བྱས་ནས་བཤད་དགོས་ཡ་དེ་ག་ ཤེས་རབ་རྡོ་རྗེ་ལགས་དགོངས་འགལ་མེད་པ་བྱེད། ཤེས་རབ་རྡོ་རྗེ་ལགས། ང་རང་ཡར་སླེབས་པ་ཡིན་ན་དུས་ཚོད་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་ལགས་སོ་ལགས་སོ་ཐུགས་རྗེ་གནང་། ལགས་སོ། ཤེས་རབ་རྡོ་རྗེ་ལགས་ཀྱིས་དེ་ནང་ལ་ཡ་ག་རེ་གསུངས་ཟེར་ན་ད། ཆོས་ལུགས་ཀྱི་ཆོས་དང་སྲིད་ནི་དབྱེ་བ་ཕྱེ་དགོས། ད་དེ་ནས་ང་ཚོ་གྲོས་ཚོགས་ནང་ལ་ཡ་ཆོས་ལུགས་སྤྱི་འཐུས་དེ་དགོས་ཡ་མི་འདུག་ཅེས་དེ་གསུང་གི་ཡོད་རེད་བ། རེད་རེད། ལགས་སོ་ལགས། ད་ག་རང་རེད། དེ་ནས་སོང་ཙང་ངས་དྲི་བ་དེ་རྗེས་ལ་ཡ་དྲི་བ་དེ་ག་ལ་ཡ་རྣམ་པ་ཚོ་ལ་ཡ་ཕུལ་ཆོག་པ་བྱེད། དེ་ནས་ང་ཚོས་མུ་མཐུད་ནས་ད་ལྟ་གོང་གི་དྲི་བ་དེ་ག་ལ་ཡ་ང་ཚོས་ལྷ་རོང་ལགས་ལ་ཡ་བཅར་འདྲི་ཞུ་ཡ་ཡིན། ལྷ་རོང་ལགས་དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལ་ཡ་ཁྲིམས་ཀྱི་ཐོག་ལ་ཡང་སློབ་སྦྱོང་གནང་མྱོང་མཁན་གྱི་གཞོན་སྐྱེས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བཅའ་ཁྲིམས་ལ་ཡ་འགྱུར་བ་གཏང་དགོས་ཆེ་ཤོས་ཅིག་ག་རེ་གཟིགས་ཡོད་ན་ལྷ་རོང་དཔེ་ཅིག་བཞག་ནས་གསུངས་པ་ཡིན་ན། ལགས་སོ། ད་ལྟའི་དྲི་བ་དེ་དཔེ་གནད་འགག་རེད། ཨ་ནི་བློ་བཟང་དགེ་ལེགས་ལགས་ཀྱིས་ད་ལྟ་ང་ཚོ་གི་བཅའ་ཁྲིམས་དང་རྩ་ཁྲིམས་ཟེར་ཡ་དེ་ད་ཁྲིམས་ཚང་མའི་གི་ཨ་མ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཚང་མ་ལ་རྒྱལ་ཁབ་ཅིག་ཡིན་པ་ནས་ཨ་ནི་ཅིག་ངོས་འཛིན་བྱས་ཏེ་ག་རེ་བྱས་ནས་ང་རང་ཚོ་གནས་སྟངས་ཀྱི་ཐོག་ནས་བཅའ་ཁྲིམས་དང་རྩ་ཁྲིམས་འདི་ཨིན་སྐད་ཐོག་ནས་ཞུ་བ་ནས་living document ཟེར་གྱི་ཡོད་རེད། ཡིག་ཆ་གསོན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིག་ཆ་གསོན་པོ་ཟེར་བའི་རྒྱུ་མཚན་ལབ་ན་ག་རེ་ལབ་དགོས་ལབ་ན། གཞི་རྩའི་གི་ཁོ་འགྲོ་སྟངས་འགྲོ་ལུགས་དུ་རང་ཅག་རང་སོར་གནས་པའི་ཐོག་ནས་དུས་དང་འཚམས་པའི་ཐོག་ནས་བསྒྱུར་བཅོས་བྱེད་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་གི་བཅའ་ཁྲིམས་རིམ་པ་ཡིན་ན་ད་1991ལོ་ནས་བཙུགས་བྱས་འདུག་ཅིག་ང་ཚོ་ད་གཏན་འབེབས་བྱས་བྱས་ད་ལྟའི་བར་ལ་ལོ་35ལྷག་ཕྱིན་བསྡད་ཡོད་རེད་བ། དེ་ཙང་ལོ་35གི་ནང་ལོགས་ལ་འགྱུར་བ་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། དེ་འདྲ་ཡིན་དུས་ཚང་མ་ལ་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་གིས་1960ནས་མང་གཙོ་ད་ཅིག་སྤུ་གུ་ཆུང་ཆུང་ཅིག་རྦད་དེ་གསོ་སྐྱོང་གནང་བ་ནང་བཞིན་ཅིག་འདུག་བྱས་ཅིག་ང་རང་ཚོ་གསོལ་རས་བསྩལ་བ་འདི། འདི་རྒྱལ་བ་རིན་པོ་ཆེ་མཆོག་ལ་དངོས་ནས་དམངས་གཙོ་འདི་དངོས་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་དངོས་ནས་ཡོད་པ་ཅིག་བྱས་དེ་འདྲའི་རྩ་བ་ཉིད་ནས་མ་རེད། འདི་སྐྱབས་མགོན་རིན་པོ་ཆེ་གིས་རྦད་ཁང་པ་ཐོག་ཚད་བརྩིགས་པ་ནང་བཞིན་རྦད་རྨང་གཞི་ནས་ཅིག་ཡར་རྦད་དམངས་གཙོ་འདི་ཡར་ཅིག་ཧྲ་ཏག་ཏག་ཅིག་བཟོས། ཨ་ནི་འདི་ནི་གཞུང་ནས་མི་མང་གནང་རྒྱུ་ཅིག་རེད། བྱས་ཙང་འདི་འདྲའི་གི་དམངས་གཙོའི་གི་ད་ཅིག་ང་ཚོས་ད་ཅིག་བཅའ་ཁྲིམས་གཏན་འབེབས་བྱེད་ཡ་དང་བརྒྱུད་རིམ་མང་པོ་ཞེ་པོ་ཅིག་འདི་ནང་ལ་ང་དུས་དང་འཚམས་པའི་གི་འགྱུར་བ་མང་པོ་ཤུགས་ཆེན་པོ་ཅིག་ཕྱིན་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་གྲངས་འབོར་ཡིན་ནའི་འདྲ། ཨ་ནི་སྒྲིག་གཞི་འགྲོ་སྟངས་ཀྱི་ཐོག་ནས་ཡིན་ནའི་འདྲ། ད་1960ནས་གཟིགས་གནང་དང་རེད་བ། དམངས་གཙོའི་འཕེལ་རིམ་ནང་ལ་མང་པོ་ཞིག་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་དུས་ཚོད་འདི་ལ་ཡིན་པ་ཡིན་ན་ང་ཚོ་དུས་ལ་འཚམས་པའི་ཐོག་ནས་ བསྒྱུར་བཅོས་བཏང་དགོས་མང་པོ་ཅིག་མཐོང་གི་འདུག་ད་དེ་ནས་ངས་དོན་ཚན་ཁ་ཤས་ཤིག་ཞུས་པ་ཡིན་པ་ན། དང་པོ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་སྒྲོམ་གཞི་ཁོ་རང་གི་ཐོག་ནས་དོན་ཚན་37་དེ་ཆགས་བསྡད་ཡོད་རེད། དེ་ནས་ཁོ་ག་རེ་ཟེར་བ་ལབ་ན། ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ཐོག་ནས་ད་ལྟ་དེ་སྤྱི་འཐུས་ཀྱི་དོན་ཚན་དེ་བཅའ་ཁྲིམས་ཀྱི་དོན་ཚན་42་ནང་ལ་འཁེལ་བསྡད་ཡོད་རེད། རྒྱུན་ལས་རུ་ཆ་བཞག་པ་ཡིན་པ་ན། སྤྱི་འཐུས་ཡིན་པ་གཅིག་པ་ཡིན་པ་ཡིན་ནའི་རྒྱུན་ལས་བྱས་དང་ཚོགས་གཙོ་བྱས་ཀྱི་ལངས་པ་དེ་ད་ལྟའི་ཆ་ལ་ཡོད་མ་རེད། དཔེར་ན་ཕྱི་རྒྱལ་གྱི་ཁག་ལ་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཁག་ལ་ཡོད་པའི་སྤྱི་འཐུས་ལྔ་དེ་ཆ་བཞག་པ་ཡིན་པ་ན། ཁོ་སྤྱི་འཐུས་ཡིན་པ་གཅིག་པ་རེད་དེ། ཁོ་རྒྱུན་ལས་བྱས་ཀྱི་གནས་སྟངས་དེ་ཁྲིམས་དང་སྒྲིག་གཞི་གིས་བཀག་བསྡད་ཡོད་དུས་ཙམ་པ་ལ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་བཅའ་ཁྲིམས་རེད། ང་རང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་བཅའ་ཁྲིམས་གཏན་ལ་ཕབ་པ་འདི་གི་བཅའ་ཁྲིམས་འདི་གི་ཁྲིམས་འདི་གི་བརྒྱུད་ནས་བོད་པ་མང་པོ་ཅིག་ད་25%་དང་55་ཆགས་བསྡད་ཡོད་ར། དེ་གས་དེ་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་མང་པོ་ཅིག་ཕེབས་བསྡད་དུས་ཙམ་པ་ལ་མི་མང་ཚོ་ལུས་པོའི་ཐོག་ནས་རྡ་རམ་ས་ལ་གཞུང་དང་བོད་མི་ད་སྒྲིག་འཛུགས་འདི་ཐག་རིང་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སྒྲོམ་གཞི་གི་ཐོག་ནས་བོད་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་ནང་ལོགས་བཅུག་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ཡིན་ནའི་རེད། ལྷག་པར་དུ་ཨ་ནི་རྒྱུན་ལས་ཀྱི་སྒྲོམ་གཞི་དེ་ཚོ་འགྱུར་བ་བཏང་དཔེ་གལ་ཆེན་པོ་འདུག་དམིགས་བསལ་གྱི་ད་དེ་ནི་ཁྲིམས་ཁོ་རང་གི་གནད་དོན་འདྲ་ཆ་བཞག་པ་ཡིན་པ་ང་ཚོ་ད་གལ་སྲིད་སྐབས་18་པ་སུ་ཕེབས་ཀྱི་ཡོད་པ་ཡིན་ན། དཔེར་ན། བཅའ་ཁྲིམས་ཀྱི་དོན་ཚན་63་ཁྲིམས་ཞིབ་པ་ཆེ་གི་ཆ་རྐྱེན་དེ་ཚོ་ཡིན་པ་ཡིན་ན་ད་ལོ་དེ་མར་འགྱངས་རེད་མ་གཏོགས། ད་ལྟ་ཆ་རྐྱེན་དེ་ཚོ་ལ་འགྱུར་བ་ད་དུང་བཏང་ཡོད་མ་རེད། བྱས་ཙང་ཡང་མ་འོངས་པ་ལ་ཅིག་ང་ཚོ་2030་31་དོ་ལ་ཁེལ་དུས་སྒང་ལ་ཡང་འགྱུར་བ་བཏང་འདུག་ག་ར། དེ་གས་འདི་སུ་ཕེབས་ཀྱི་ཡོད་པ་ཡིན་ན་དེ་གས་དེ་སྐོར་ལ་ཡང་བསྐྱར་ང་ཚོ་དུས་དང་འཚམ་པའི་གི་བསྒྱུར་བཅོས་བསྐྱར་བཅོས་གནང་ཡ་དང་། ཨ་ནི་དམིགས་བསལ་གྱི་ཁྲིམས་ཀྱི་ངོ་ཤེས་སུ་མོ་ཊོ་བྱས་ཀྱི་དེ་ཚོ་དོན་ཚན་དེ་ཚོ་ཁོ་ཁྲིམས་ང་ཚོ་ག་ལབ་དགོས་རེད། ཇུ་ཌི་ཤི་རི་གི་དེ་ཁོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཆ་ཡོད་ན་མེད་ན་དེ་གས་དེ་ཆ་ཚང་ཅིག་ཡང་ཡང་བསྐྱར་སླར་གསོ་བྱེད་དགོས་དེ་ཚོ་ངས་ང་རང་གི་ངོས་ནས་དེ་དཔེ་གལ་ཆེན་པོ་མཐོང་འདུག་བྱས་ཙང་ཁྲིམས་ལས་འདི་ད་ཆའི་ལྷ་མོ་རྒྱལ་ལགས་གསུངས་གནང་སོང་། མི་མང་གིས་ཡ་གཅིག་པོ་སྒུག་བསྡད་མ་ཡིན་པ། ཁྲིམས་བཟོ་བ་ཚོས་ཀྱི་རྗེས་ཡོང་སྔོན་དྲན་གྱི་བསམ་བློ་ཐོག་ནས་དཀའ་ངལ་མ་འཕྲད་པའི་སྔོན་ལ་ཁྲིམས་བཟོ་ཡ་དང་། ལྷག་པར་དུ་ཁྲིམས་དེ་གི་བརྒྱུད་ནས་མི་མང་ཚང་མ་ལ་ད་ལྟ་གཞི་རྩའི་ཐོབ་ཐང་དང་ལས་འགན་གྱི་ཐོག་ནས་བཅའ་ཁྲིམས་དོན་ཚན་9་པ་ནང་ལོགས་ལ་མི་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡོད་ཞུས་ཡོད་རེད་བ། ཕོ་མོ་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཕྱི་རྒྱལ་དེ་ཉིད་ལ་རྒྱ་གར་དེ་ཉིད་གང་ཅིའི་ཐོག་ནས་ཡིན་པ་ནས་ཚང་མ་ཁྲིམས་ཀྱི་མདུན་སར་འདྲ་མཉམ་གྱི་ཐོག་ནས་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཟེར་དེ་ཅིག་ཞུ་དགོས་དྲན་སོང་། ཤེས་རབ་རྡོ་རྗེ་ལགས་དྲི་བ་གཅིག་མཚུངས་ཡིན། ཤེས་རབ་ལགས། ངས་ག་རེ་ལབ་ན་ད་ལྟ་ང་ཚོ་གི་ད་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་གི་དེ་ལ་འདི་ཡོད་རེད། ད་བསྡོམས་ནས་ལེའུ་11་ཞིག་ཡོད་རེད། ད་ལེའུ་11་གི་དེ་མཐའ་མ་དེ་ལ་ག་རེ་ཟེར་ན་བཅའ་ཁྲིམས་བསྐྱར་བཅོས། བཅའ་ཁྲིམས་བསྐྱར་བཅོས་ཀྱི་དེ་ལ་ད་རྣམ་པ་ཚོས་གཟིགས་པ་ཡིན་ན་ད་ཚང་མ་གི་དེ་བྱས་པ་ན་སྐད་ཡིག་གི་ཚད་འཛིན་ཞིག་ལ་ཞིག་ཡོད་རེད། ད་སྐད་ཡིག་གི་ཚད་འཛིན་དེ་ནང་ནས་གཙོ་ཆེ་ཤོས་ད་དབྱིན་ཇི་དང་འདི་གི་ནང་ནས་ད་ཁོ་ཚོ་འདི་ནང་གོ་ཡ་དེ་ག་རེ་ཟེར་ན་ང་ཚོ་བཅའ་ཁྲིམས་འདི་ནང་གོ་ཡ་དེ་དབྱིན་ཇི་གི་ནང་ནས་ད་ཚུར་ར་བསྒྱུར་ཡ་དང་དེ་འདྲ་མ་གཏོགས་པ་ཡིན་ན་ཚད་ཅིག་ཁུངས་ལྡན་འཛིན་ས་དེ་ང་ཚོ་བོད་སྐད་རང་གི་སྒང་ནས་ཚིག་འབྲུ་ག་རེ་ཡོད་ན་དེ་ལ་ད་ཁུངས་གཏུག་གི་ཡིན་ལབ་ཡ་ཞིག་དེ་འདྲ་ཞིག་ད་ནང་ལ་གོ་ཡོད་རེད། དེ་འདི་སྒང་ལ་ནི་འདི་ནང་ནས་ད་ངས་ག་རེ་གཏོང་དགོས་རེད་ལབ་ན་བཅའ་ཁྲིམས་བསྐྱར་བཅོས་འདི་ནང་ལོགས་ལ་ད་ངས་ད་གིན་སྒང་ནས་ང་རང་ལ་བསམ་ཚུལ་ཡོད་པ་དེ་རེད། སྒང་ནས་ཨ་ནི་འདི་ག་རེ་ཆོས་བརྒྱུད་སྤྱི་འཐུས་ཀྱི་དེ་ལ་ཡིན་གཅིག་མིན་གཅིག་འགྱུར་བ་འགྲོ་དགོས་ཡ་ད་དེ་ང་རང་གི་ནང་གི་དང་པོ་དེ་དེ། གཉིས་པ་དེ་ག་རེ་ཟེར་ན་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ད་ཚང་མ་གི་མཁྱེན་གསལ་དེ་རེད། ང་ཚོ་ད་ལྟ་གོང་ས་སྐྱབས་མགོན་རིན་པོ་ཆེ་ཁོ་ང་ཚོ་བོད་ཀྱི་སྐད་དང་རིག་གཞུང་དེ་གལ་ཆེན་པོ་ཡིན་པ་དེ་ལ་ད་རབ་དང་རིམ་པ་སྔོན་མ་ཡིན་ན་འདི་དམིགས་བསལ་ཚོགས་ཆེན་དེ་འདྲ་ཚོགས་དུས་སྒང་ལ་ཡང་སོང་དེ་དུས་ཏི་སི་བོད་ལ་ཚོགས་དུས་དེ་འདྲ་གི་བཀའ་སློབ་ནན་པོ་ཕེབས་ཡོད་རེད། ད་ལྟ་ཡིན་ན་ད་ཉེ་ཆར་ད་ལོ་དོ་ཟིན་ནས་ཆབ་སྲིད་བཙོན་མ་དེ་ཚོ་གི་ཡར་ཞུ་དུས་སྒང་ལ་ཕེབས་དུས་སྒང་ལ་ད་ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་དེ་བེད་སྤྱོད་ཡེད་ཡག་གི་འདི་ད་ཡིན་གཅིག་མིན་གཅིག་ང་ཚོ་བཅའ་ཁྲིམས་ཀྱི་ནང་བཞག་དགོས་ཀྱི་འདུག་བསམ་གྱི་འདུག་ངས། འདི་བཅའ་ཁྲིམས་ཀྱི་ནང་མ་བཞག་ན་ད་ལག་བསྟར་བྱེད་ཀྱི་མི་འདུག་ལག་བསྟར་མ་བྱེད་དུས་སྒང་ལ་ད་དཔེ་བཞག་ན་ད་ལྟ་ང་ཚོ་ཨ་རི་ལྟ་བུ་ཟིག་དཔེ་བཞག་ན་ད་ཌོ་ནལ་ཊམ་ཡར་སླེབས་དུས་སྒང་ལ་འདི་ལ་རེད་ད། དབྱིན་ཡིག་དེ་ཨ་རི་གི་ད་ཨོ་ཕི་ཤལ་ལེང་གུ་ཨེཇ་ད་གཞུང་གི་ཡིག་ཡིན་ལབ་ནས་ཁོ་ཁྱབ་བསྒྲགས་བྱས་རེད། དེ་འདྲ་བྱེད་དུས་སྒང་ལ་ད་ང་ཚོ་གི་ཡང་ད་ཅིག་ཡིན་གཅིག་མིན་གཅིག་བཅའ་ཁྲིམས་ཀྱི་ནང་ཅིག་བཅུག་ནས་ཡོད་པ་དེ་ལག་བསྟར་ཅིག་མ་བྱས་ན་ད་དེ་ཡོང་ཡ་ཞིག་མ་རེད་ཤག་ག་རེ་ཟེར་ན་ད་ལྟ་བར་དུ་ད་ལོ་ངོ་འདི་འདྲ་ཞིག་ག་ལོ་ངོ་60་ལྷག་ད་ང་ཚོ་བཤད་ནས་བསྡད་ཡོད་རེད་མ་གཏོགས་ད་དངོས་གནས་དྲང་གནས་ཀྱི་ལག་ལེན་དུ་བསྟར་ནས་འགྲོ་ཐུབ་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡིན་གཅིག་མིན་གཅིག་དེ་ཡ་ནང་ང་བཅུག་དགོས་ཡ་གི་ད་གནད་འགག་གཙོ་བོ་ཞིག་དེ་གཉིས་ཆ་མཐོང་གི་ཡོད། འོ་དེ་འདྲ་ཅིག་ལགས་སོ། ཤེས་རབ་རྡོ་རྗེ་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་ཤེས་རབ་རྡོ་རྗེ་ལགས་ཀྱིས་གཅིག་དེ་ང་ཚོ་ད་གོང་ལ་ཡང་གསུངས་སོང་། ད་རང་ཅག་ཡང་མུ་མཐུད་ནས་གསུངས་སོང་། ད་ལྟ་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མེད་པ་ཞིག་དེ་འདྲའི་སྒང་ལ་ཡང་ལངས་ཕྱོགས་བརྟན་པོ་ཡོད་པ་ཞིག་གསུངས་གནང་སོང་། རྩ་བའི་ཆ་ནས་ང་ཚོ་ཕྱོགས་གཅིག་ནས་དེ་གསུང་དགོས་རེད། ག་རེ་ཟེར་རེད། ང་ཚོས་ད་བོད་རྒྱལ་ཁབ་དེ་མི་རིགས་གཞན་དང་མ་འདྲ་བ་ ཨ་ནི་ཆོས་ཀྱི་ཐོག་ལ་དམིགས་བསལ་གྱི་དོ་སྣང་ཡོད་པ་དང་ནང་ཆོས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་པའི་མི་རིགས་ཤིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་ནང་ཆོས་དེ་ང་ཚོའི་རིག་གཞུང་དང་དམིགས་བསལ་འབྲེལ་བ་ཡོད་ཟེར་བ་རེད། དེ་འདྲ་སོང་ཙང་དེ་ང་ཚོ་ཆོས་སྲིད་གཉིས་ཀྱི་ཟུང་འབྲེལ་བཙུགས་དགོས་ཡ་གི་དམིགས་ཡུལ་གཅིག་དེ་ད་ཐོག་མ་དེ་ནི་རྒྱལ་བ་ལྔ་པ་སྐབས་སུ་ནས་འགོ་བཙུགས་པའི་རྒྱུ་མཚན་གཅིག་དེ་དེ་ལ་ཐུག་བསྡད་ཡོད་ར། དེ་འདྲ་སོང་ཙང་རྣམ་པ་ཚོ་དེ་ན་ལ་དྲི་བ་དེ་གཅིག་མཚུངས་ཡིན། ཨུ་རྒྱན་སྐྱབས་ལགས། ཁྱེད་རང་གིས་གཟིགས་ན་ང་ཚོའི་གྲོས་ཚོགས་ནང་ལ་ཡ་ཆོས་བརྒྱུད་སྤྱི་འཐུས་དགོས་ཡ་འདུག་ག་མི་འདུག་དེ་ཐོག་ལ་ཡ་སྐར་མ་1་ནང་གསུང་རོགས་བྱེད། ཚང་མ་ལ་སྐར་མ་1་1་ཕུལ་བའི་དྲི་བ་དེ་ག་ལ། ཨ་ལས་སྐར་མ་1་ཡིན་ན་ད་ཐུང་ཐུང་རེད་འདུག་ལ། ལགས་སོ། ཨ་ནི་མགྱོགས་པོ་ཞུ་ཆོག་ཅེས། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་གི་ནང་བསྟན་ནང་པ་སངས་རྒྱས་ཀྱི་ཆོས་དེ་ད་ང་ཚོའི་རིག་གཞུང་གི་རྩ་བ་རེད་བ། ད་ཏག་ཏག་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ང་ཚོའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་དགོས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ང་འདྲ་བོ་ཞིག་ཡིན་པ་ད། དེ་ག་རེ་བྱས་ནས་ལབ་ཡིན་ན། ད་ཆོས་བརྒྱུད་ཀྱི་སྤྱི་འཐུས་པའི་ད་སྤྱི་འཐུས་ཀྱི་ར་བ། དེ་ག་རེ་རྩོད་པ་རྒྱག་ས་རང་རེད་བ། རྩོད་པ་རྒྱག་ས་རང་ཡིན་དུས་ཙམ་པ་ད་རྦད་དེ་ཆོས་ལུགས་ཀྱི་ད་སངས་རྒྱས་ཀྱི་ན་བཟའ་ཆོས་ནི་ད་ཕ་གི་ནང་ལ་ཡོང་དུས་རྦད་དེ་རྩོད་པ་རང་བརྒྱབ་ནས་དེ་འདྲ་འདྲ་བོ་བྱས་པ་ཡིན་ན། ཨ་ནི་མི་མང་གི་དམངས་ཀྱི་ཁོ་ལྟ་སྟངས་དེ་ཡི་སྒང་ལ་ད་རྦད་དེ་ཁོ་ད་ནང་པ་སངས་རྒྱས་ཀྱི་ཆོས་ཚབ་མཚོན་ནས་ཡོང་གི་ཡོད་དུས་ཙམ་པ་ད་ཁོ་ང་ཚོའི་ནང་པ་སངས་རྒྱས་ཀྱི་ཆོས་དང་ཨ་ནི་རྦད་དེ་དགེ་འདུན་གྱི་སྡེ་ལ་སྤྱི་ཡོངས་ཀྱི་ངོས་ནས་ཕོག་ཐུག་དང་ད་ཆེ་མཐོང་དེ་ལ་གནོད་ཀྱི་ཡོད་ཙང་། ད་ང་ཚོ་གི་ཆེ་མཐོང་དེ་རྒྱུན་གནས་ཐུབ་ཡ་གི་ཆེད་དུ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དགོས་ཀྱི་མི་འདུག་ལབ་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། ཨ་ནི་གཞན་པ་གཅིག་ག་ཟེར་ན་ད་ང་ཚོ་ཆོལ་ཁ་གསུམ་གྱི་འཐུས་མི་སླེབས་ཀྱི་ཡོད་ར། ད་ཆོས་ལུགས་དེ་ཚོ་ད་ཆོས་ལུགས་ད་དགེ་འདུན་པ་ཚང་མ་ཆོལ་ཁ་གསུམ་དེ་ནང་ལ་ཚུད་ཀྱི་ཡོད་དུས་ཙམ་པ་ད་ཁོ་གཉིས་ནང་ལ་ཨོ་ཝར་ལེབ་རེད་བ། དེ་འདྲ་ཆོལ་ཁ་གི་སྤྱི་འཐུས་ཅིག་སླེབས་པ་ཡིན་ན། ད་ཆོས་བརྒྱུད་ཀྱི་སྤྱི་འཐུས་དམིགས་བསལ་གྱི་སླེབས་མི་དགོས་པ་བྱས། ད་ག་ནང་བཞིན་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོ་རང་བཀའ་ཤག་ང་ཚོ་གི་ཆོས་རིག་ལས་ཁུངས་ཡོད་པ་ལ་དེ་ནང་གི་བཀའ་བློན་དེ་དགེ་འདུན་པ་ཅིག་དགོས་ན་བསམ། ཨོ་རྒྱན་སྐྱིད་ལགས། དེ་ལེམ་ཞུ། དུས་ཚོད་རྫོགས་སོང་། དགོངས་འགལ་མེད་པ་བྱས་སྐར་མ་1་ནང་། དྲི་བ་དེ་གཅིག་མཚུངས་ད་ལྟ་བསྟན་འཛིན་ཆོས་དབྱིངས་ལགས་ཡིན། གྲོས་ཚོགས་ནང་ལ་ཡང་ང་ཚོ་ཆོས་ལུགས་སྤྱི་འཐུས་དགོས་དང་མི་དགོས་གང་། ལགས་སོ། ད་ད་ལྟ་ཁྱེད་རང་གིས་སྒང་ནས་གསུངས་པ་ནང་བཞིན་ད་སྔོན་མ་ནས་ང་ཚོ་བོད་མི་རིགས་འདི་ཆོས་སྲིད་ཟུང་འབྲེལ་གྱིས་བསྐྱངས་ནས་འགྲོ་གི་ཡོད་པ་དེ་འདྲ་གི་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ཁྱད་ཆོས་ཡོད་པའི་དེ་འདྲའི་མི་རིགས་ཅིག་ཡིན་པ་རེད། ཨ་ནི་ཡིན་ན་ཡང་ད་ད་ལྟ་གནས་སྐབས་འདི་ལ་ཨ་ནི་ད་ཆོས་བརྒྱུད་སྤྱི་འཐུས་ང་ཚོ་སྤྱི་འཐུས་ནང་ལ་ད་དེ་ཚོ་ཡོད་དུས་ཚང་མ་ཨ་ནི་ད་སྐབས་ཅིག་ལ་གོང་ས་མཆོག་གིས་ད་ང་ཚོ་གྲྭ་པ་དེ་ཚོ་ད་སོ་སོ་གི་ད་ནང་ཆོས་སྒང་ལ་ད་འབད་བརྩོན་བྱས་ནས་ཅིག་ཆོས་སྲིད་ཀྱི་ནང་ལ་ཅིག་ད་དེ་ཚོ་ལག་པ་མ་འཆང་ན་དེ་འདྲ་ཅིག་གསུངས་ཡོད་རེད་སྔོན་མ། ད་ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ཀྱི་བཅའ་ཁྲིམས་ད་བཅའ་ཁྲིམས་དུས་ཚང་མ་ཆོས་བརྒྱུད་སྤྱི་འཐུས་ཀྱི་དེ་དགོས་དུས་ཚང་མ་དེ་འདྲ་བྱས་ནས་ད་ཁོ་བཅའ་ཁྲིམས་དང་བསྟུན་ནས་ཆོས་བརྒྱུད་སྤྱི་འཐུས་ཟིག་བདམས་ཡོད་རེད། ཡིན་ན་ཡང་ང་ཁོ་ཚོ་ད་ཅིག་ཡོད་ད་ཡ་ཡོད་ན་ཡ་ཁོ་ཚོ་གི་ནམ་རྒྱུན་ནས་ང་ཚོ་ལ་ད་ཡ་རབས་སྤྱོད་བཟང་གི་སྒང་ནས་སྤྱི་འཐུས་ནང་ནས་ལས་ཀ་བྱས་ནས་འགྲོ་ན་ད་ང་ཚོ་སྣེ་ཁྲིད་ཐུབ་ཀྱི་ཡོད་རེད། དངོས་གནས་ཕུན་སུམ་ཚོགས་པ་རེད་བསམ་གྱི་ཡོད་ར། དེ་མ་ཡིན་པ་ཅིག་ད་དེ་ནང་ལ་ཡོང་ནས་ཡང་ཁོ་ཚོ་གི་ཅིག་ད་ཀུན་སྤྱོད་ཀྱི་ཆ་ནས་ཅིག་ད་རྣམ་འགྱུར་འདྲ་མི་འདྲ་བསྟན་དུས་ཚང་མ་ད་ང་ཚོ་མི་མང་གི་ནང་ལ་བརྡབ་གསིག་མང་པོ་ཡོང་གི་ཚང་མ་ནས་ཁོ་ཚོ་ཅིག་ད་མང་ཚོགས་ཀྱི་འདོད་པ་ནས་ཁོ་ཚོ་ཅིག་མེད་ན་དེ་འདྲ་བསམ་གྱི་འདུག་འོ་དེ་ཚང་མ་ང་ཡང་དེ་མང་ཚོགས་ཀྱི་དེ་གི་གཅིག་མཚུངས་ཀྱི་བསམ་བློ་དེ་ཡོད། ཨ་ནི་དེ་སྐབས་ལ་ཨ་ནི་དེ་ཚབ་ལ་ཆོས་བརྒྱུད་སྤྱི་འཐུས་དེ་ད་མི་མང་ཅམ་མི་མང་གི་ཐད་ནས་སླེབས་ཡོད་ར། དེ་ བསྟན་ཆོས་ལ་དགོངས་འགལ་མེད་དུས་ཚོད་རྫོགས་གནང་སོང་། སྐར་མ་1་དེ། ལགས་སོ། དྲི་བ་དེ་གཅིག་མཚུངས་ལྷ་རོང་ལགས་ཡིན། སྐར་མ་1་ནང་ལན་སྐྱོན་རོགས་གནང་། ལགས་སོ། ད་དྲི་བ་གནད་འགག་ཆེན་པོ་འདི་སྐར་མ་1་ནང་ལ་ད་ལྗགས་ལན་ཞིག་ཕུལ་བ་ཡིན་པ་ཡིན་ན། དང་པོ་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ད་བཅའ་ཁྲིམས་ནང་ལོགས་ལ་ཚིག་འདི་ཡོད་རེད། འདི་ཐ་སྙད་དེ་ང་ཚོས་འགྲེལ་བཤད་བརྟན་པོ་ཞིག་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རའི་མགོ་ཚོས་ཡ་བྱས་པ་ཡིན་པ་ན་ཆོས་སྲིད་ཟུང་འབྲེལ་ལབ་ཚིག་འདི་བོད་པའི་ཆབ་སྲིད་དང་མི་གི་ཀུན་སྤྱོད་ནང་ལོགས་ལ་ཆོས་དགོས་མ་རེད་ཟེར་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། གཅིག་འདི་རེད། གཉིས་ནི། ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་ཞིག་ཡིན་པ་ཡིན་ན་གྲྭ་པ་ཚོ་ཆབ་སྲིད་ནང་འཛུལ་ཆོག་གི་མེད་ལབ་ཅིག་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། འདི་གཅིག་མཁྱེན་པ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ཆ་བློ་བཟང་དགེ་ལེགས་ལགས་ཀྱིས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་ཆོས་སྲིད་ཟུང་འབྲེལ་འགོ་བཙུགས་རེད། ཕལ་ཆེར་འདི་ངས་ལོ་རྒྱུས་ཐོག་ནས་ཏན་ཏན་མ་རེད་བསམ་གྱི་འདུག་ང་ཚོ་ད་ཕལ་ཆེར་ས་སྐྱ་ནས་ཕལ་ཆེར་འགོ་ཚུགས་པ་མིན་འགྲོ། འདི་འདུག་བསམ་མ་ལ། ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་གིས་ཆབ་སྲིད་ཀྱི་དབུ་ཁྲིད་གནང་གི་ཡོད་པ་ན་དེ་ཆོས་སྲིད་ཟུང་འབྲེལ་ཟེར་ཚིག་འདི་བེད་སྤྱོད་ད་ག་རང་ལ་བཏང་གི་ཡོད་པ་འདི་ང་རང་གི་ཐོག་ནས་གོ་བ་འདི་ལེན་གྱི་ཡོད། གལ་སྲིད་དེ་བཏང་གི་ཡོད་པ་ཡིན་པ་ན་ཨ་ནི་2011་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ཐུགས་འགན་ཆ་ཚང་ཞིག་དགའ་ཞིང་སྤྲོ་ཞིང་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཡོད་རེད། དེ་སོང་ཙང་ཨ་ནི་མི་མང་གི་དབུ་ཁྲིད་པའི་སྲིད་སྐྱོང་ལ་མ་ཆབ་སྲིད་ཀྱི་དབུ་ཁྲིད་ལ་འདུག་ཞིག་གནང་བ་རེད། དེ་ནས་སོང་ཙང་འདིའི་ཐོག་ནས་1960་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་གཉིས་ཀ་གི་ང་ཚོ་རྐུབ་བཀྱག་བཟོ་དགོས་འདི་སྤྱིར་བཏང་ཆོལ་ཁ་གསུམ་ནང་ཨུ་རྒྱན་སྐྱབས་གསུངས་ནས་ཆོལ་ཁ་གསུམ་ནང་མ་ཚུད་པའི་བོད་པ་ཅིག་སུ་གང་ཡོད་མ་རེད། དེ་འདྲ་ཡིན་དུས་ཚང་མ་ལ་ཆོས་ལུགས་ལོགས་བཟོ་དགོས་འདི་ སྐབས་དེ་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་གཞུང་ཡིན་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་གཞུང་དེ་རི་བོ་དགེ་ལུགས་པ་ཡིན་དུས་ཙམ་པ་ལ་ཨ་ནི་མཉམ་འབྲེལ་ཡོང་ཡ་ཆེད་དུ་ཆོས་ལུགས་ཀྱི་རྙོག་དྲ་མ་ཡོང་ཡ་ཆེད་དུ་ཡར་བཙུགས་གནང་བ་རེད་པ། ད་དེ་2011་ནས་ག་ཚོད་ཞན་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་འདི་ཟེར་དེ་ཟེར་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཏེ་ཆོས་བརྒྱུད་སྤྱི་འཐུས་རང་སོར་གནས་པ་ཆགས་བཞག་པ་ཡིན་པ་ཡིན་ན། མི་མང་ཚང་མ་ལ་འོས་ཤོག་གི་ཐོབ་ཐང་འདྲ་མཉམ་སྤྲད་དགོས་པ་དང་ཆོས་ལུགས་རིས་མེད་ཀྱི་ཐོག་ནས་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་། ལགས་སོ། ལྷ་མོ་སྐྱབས་ལགས། གཅིག་མཚུངས་དྲི་བ་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་འདི་དྲི་བ་འདི་ལ་སྤྱིར་བཏང་ནས་འདི་ངས་ང་རང་སྒེར་གྱི་བསམ་ཚུལ་ཡིན་རེད་བ། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་རེད་དགོས་མ་རེད་ལབ་ཡ་དེ་སྤྱིར་བཏང་ང་རང་གིས་ག་རེ་མཚམས་བཅད་པ་ལབ་ན་ཆོས་ལུགས་སྤྱི་འཐུས་ཀྱི་རྐུབ་སྟེགས་འདི་དང་། ཨ་ནི་ཆོས་བརྒྱུད་སྤྱི་འཐུས་གང་ཟག་འདི་བར་ལ་དབྱེ་བ་འདི་བཅད་དགོས་རེད་བསམ་གྱི་འདུག་རེད་བ། ད་གོང་དུ་ད་ལྟ་ཞུ་བ་དེ་རེད། ཨ་ནི་ང་ཚོ་བོད་འདི་ཨ་ནི་ཆོས་ལྡན་ཞིང་ཁམས་རེད་རེད་བ། དེ་ཡིན་དུས་ཙམ་པ་ལོ་རྒྱུས་ཐོག་ནས་ཡིན་ན་རེད། ཆོས་ཀྱི་ང་ཚོ་གི་ཆབ་སྲིད་དང་དེའི་བར་ཅིག་ཐེ་ཇུས་དང་དེ་འདྲ་བྱས་ནས་མང་པོ་ཅིག་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་མང་ཚོགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་དེ་འདྲས་ད་སྤྱིར་བཏང་ད་ལྟ་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། དངོས་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ཡང་བསྐྱར་ཡང་བསྐྱར་དེ་འདྲས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དགོས་ཡ་མི་འདུག་གསུང་གི་ཡོད་ན། ད་ག་རང་ཨ་ནི་ཅིག་ག་ཚོད་རེད། གྲོས་ཚོགས་ནང་ལོགས་ལ་ད་ག་རང་ཐག་གཅོད་བྱེད་ཡ། གང་ཡིན་ཟེར་ན་ང་ཚོ་མི་མང་གི་སྐུ་ཚབ། སྤྱི་འཐུས་ལབ་དུས་ཙམ་པ་མི་མང་གི་སྐུ་ཚབ་ལབ་ཀྱི་ཡོད་རེད་བ། ད་ངས་དེ་ལ་ག་རེ་མཐོང་གི་ལབ་ན་ཆོས་བརྒྱུད་སྤྱི་འཐུས་དེ་སྤྱིར་བཏང་ནས་ཆོས་བརྒྱུད་སྤྱི་འཐུས་ཡིན་དུས་ཙམ་པ་ད་སྐུ་ཞབས་དང་ཁོ་རང་ཚོ་ལ་ཡ་འོས་ཤོག་གཉིས་བླུག་ཡ་ཐོབ་ཐང་ཡོད་རེད་བ། ད་ཡང་ན་འོས་ཤོག་གཉིས་དེ་ཨ་ནི་མི་ཚང་མ་སྐྱ་བོ་དང་ཚང་མ་བླུག་ཡ་ཡོད་བྱས་རེད་བ། ཡང་ན་ཨ་ནི་དེ་ཆོས་བརྒྱུད་སྤྱི་འཐུས་ད་ག་རང་མེད་བཞག་ན་རེད་བ། ད་གཙོ་བོ་དེ་ངས་དེ་ཅིག་དབྱེ་བ་བཅད་དགོས་རེད་བསམ་གྱི་འདུག་ད་ང་ཚོ་གི་ད་ལྟ་གནས་སྐབས་ལ་བསམ་བློ་བཏང་གི་ཡོད་ན། ད་ག་རང་རེད་བ། དེ་མ་གཏོགས་མ་འོངས་པ་ང་ཚོ་རྒྱུན་རིང་པོ་བསམ་བློ་བཏང་གི་ཡོད་ན་ངའི་བསམ་པར་ཆོས་བརྒྱུད་སྤྱི་འཐུས་ཀྱི་ཅིག་རྐུབ་སྟེགས་དེ་དགོས་རེད། ལགས་སོ། རྒྱལ་ཁབ་ཁ་ཤས་ན་ཅིག་གྲོས་ཚོགས་དེ་འདི་ནང་ལོགས་ལ་ཨ་ནི་ཅིག་ དུས་ཚོད་དེ་རྫོགས་གནང་སོང་། ལགས་སོ། ངས་ལགས་སོ། ཡ་ཡ་ལགས་སོ་ལགས་སོ་ཡ། དེ་ནས་ངས་ད་གང་ཡིན་ཟེར་ན་སྔོན་ལ་སྐར་མ་5་ངེད་ཀྱིས་ལབ་རེད་དེ་རྣམ་པ་ཚོ་ལ་ཡང་དུས་ཚོད་རྐྱེན་པས་ཏིས་ག་རེ་ཟེར་ཉུང་རུ་བཏང་དགོས་ཐལ་སོང་། གང་ཡིན་ཟེར་ན་སྟངས་འཛིན་བྱས་ང་ལ་ཡ་ཐོབ་ཐང་ཡིན་དུས་ཙམ་པ་ཡ་དེ་ང་ལ་ཡ་ཡང་ང་རང་ལ་ཡ་དགོངས་ཡ་ཡོང་རྒྱུ་ཞིག་ལ་ཡ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་སོང་ཙང་། རྣམ་པ་ཚོ་ད་དེ་ནས་ངས་དྲི་བ་དེ་ཡང་སྐར་མ་1་ནང་ལ་ཡ་ལན་རྒྱག་རོགས་བྱ་རྣམ་པ་ཚོས། ད་ལྟའི་ཆ་ལ་ཡ་བོད་ནང་ལ་ཡ་གནས་སྟངས་ཛ་དྲག་ཆེ་ཤོས་ཅིག་ག་རེ་ཟེར་གྱི་ན། གང་ཡིན་ཟེར་ན་ད་བཙན་བྱོལ་བོད་མི་ཚོ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་བོད་ནང་ལ་རྒྱ་ཆེ་མི་མང་གི་སྐུ་ཚབ་ཡིན་གསུང་གི་ཡོད་རེད། བོད་ནང་གི་མགྲིན་ཚབ་པ་དང་རྒྱ་ནག་གཞུང་གིས་བོད་ནང་ལ་ཡ་དྲག་པོའི་སྲིད་བྱུས་ལག་བསྟར་བྱས་པ་དེ་ཚོ་ཚང་མ་ང་ཚོས་ཀྱི་བཙན་བྱོལ་དང་རྒྱ་ཆེའི་མི་མང་ལ་ཡ། ཁྱབ་བསྒྲགས་བྱས། ད་ག་ནང་བཞིན་གྱི་བོད་ནང་གི་དངོས་ཡོད་གནས་སྟངས་སྒང་ལ་ཡང་འགན་སྤྱི་འཐུས་ཚོ་ལ་དམིགས་བསལ་འཕར་མ་ཡོད་པ་དེ་ཡོངས་གྲགས་རེད། གང་ཡིན་ཟེར་ན་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཆགས་ཡོད་རེད། དེ་ནས་སོང་ཙང་རྣམ་པ་ཚོས་ད་ལྟའི་ཆ་ལ་ཡང་2026་ལོ་དེ་ལ་ཡང་བོད་ནང་ལ་ཡང་ཛ་དྲག་ཤོས་གནས་སྟངས་ཅིག་ག་རེ་གཟིགས་ན་སྐར་མ་1་ནང་ལན་བྱེད་རོགས་བྱེད། ལྷ་རོང་ལགས་ཐོག་མར་འགོ་བཙུགས་གནང་། ད་བོད་ནང་ལོགས་ལ་གནས་སྟངས་འདི་མི་རིགས་ཁོ་རང་བོད་མི་རིགས་ཟེར་ཡ་ཅིག་དང་བོད་ཟེར་ཡ་འདི་གནས་དང་མ་གནས་ཟེར་གྱི་ཆགས་འཇིག་གི་དུས་ཚོད་འདི་ད་ད་ལྟའི་གི་དུས་ཚོད་དེ་ལ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་ད་གོ་ཡ་ཅིག་དང་མཐོང་ཡ་ཅིག་རེད་བ། དཔེར་ན་ཆ་བཞག་ན་ཉེ་ཆར་ཨ་ནི་རྒྱལ་ཡོངས་མི་མང་ཚོགས་འདུ་དང་སྲིད་གྲོས་ཚོགས་ཆེན་ད་ཕྱི་ཟླ་3་པའི་ཚེས་12་ད་ཁོང་ཚོ་གི་དམིགས་བསལ་གྱི་ད་ཁྲིམས་ཡིག་དང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཞེས་བྱས་འདུག་ཞིག་ཁོ་རང་ཚོ་གཏན་འབེབས་ཞུས་རེད་བ། དམིགས་བསལ་གྱི་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཁྲིམས་ཀྱི་ཐོག་ནས་ཨ་ནི་གཅིག་གི་གྲངས་ཉུང་མི་རིགས་གཞན་པ་ཚོ་དང་ཨ་ནི་བོད་དང་ད་དུ་བོད་རུ་སྤྱིར་བཏང་གྲངས་ཉུང་མི་རིགས་དེ་མ་རེད་བ། ང་ཚོ་བོད་མི་རིགས་མི་རིགས་ལོགས་ཀ་རེད་བ། དུས་ཚོད་ནང་ལོགས་ལ་རྒྱ་ཡིག་དེ་བེད་སྤྱོད་བཏང་དགོས་ཡ་དང་རྒྱ་སྐད་དེ་ཚོ་བཤད་དགོས་ཡ་དེ་དམིགས་བསལ་གྱི་ཡིན་གཅིག་མིན་གཅིག་ཁྲིམས་ཀྱི་ཐོག་ནས་བཟོས་ཡོད་ཡ་དེ་ག་རེ་བྱས་རེད་ལབ་ན་ལག་བསྟར་བྱས་ཏེ་སྔོན་མ་ནས་གནང་བསྡད་ཡོད་རེད། རྒྱ་ནག་གི་སྲིད་བྱུས་དྲག་པོ་འདི་ཐོག་ལ་སོང་ཙང་འདི་འདྲ་གི་ཐོག་ནས་དཀའ་ངལ་འདི་ག་རེ་བཟོ་དགོས་ལབ་ན་མི་རིགས་ཁོ་རང་རྩ་མེད་བཏང་ཡ་དེ་བཅའ་སྡོད་སློབ་གྲྭ་དང་གཙོས་པའི་གི་ཨ་ནི་དེའི་མི་རིགས་ཁོ་རང་རྩ་མེད་བཟོ་ཡ་དེ་ག་རེ་ལབ་ན་ཆོས་དང་རིག་གཞུང་སྐད་ཡིག་འདི་གའི་དེ་གི་ཐོག་ལ་ཚོད་འཛིན་བྱེད་ཡ་དེ་རེད། སྟངས་འཛིན་བྱས་ནས་ཨ་ནི་དེ་ཁོ་མི་རིགས་ཁོ་རང་རྩ་མེད་བཟོ་ཡ་དེ་ཐོག་ལ་ང་ཚོ་ད་ལྟའི་ཆ་ལ་ཁོ་ཁྲིམས་ཀྱི་ཐོག་ནས་ཡོང་ཡ་དེ་མ་འོངས་པ་ལ་དེ་ནས་ཁོ་ཚོ་གི་ཁྲིམས་དེ་ལ་གཞི་བཞག་པའི་ཐོག་ནས་བཙོན་འཇུག་བྱེད་ཡ་དང་བཀག་ཉར་བྱེད་ཡ་དང་རྒྱལ་ཁབ་ཀྱི་རྦད་དེ་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར་ནས་ཨ་ནི་ཅིག་ཁ་བྲལ་རིང་ལུགས་ཟེར་ཡ་འགྲོ་དང་དེ་འདྲའི་ཐོག་ནས་ང་ཚོ་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ལགས། དེ་འདྲའི་ཐོག་ནས་ང་ཚོ་དཀའ་ངལ་ཆེ་ཤོས་དེ་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་རེད་བསམ། ཐུགས་རྗེ་གནང་། ཤེས་རབ་རྡོ་རྗེ་ལགས། དྲི་བ་གཅིག་མཚུངས་ཡིན། ད་ལྟའི་ཆ་ལ་བོད་ནང་ལ་ཡ་ཛ་དྲག་ཆེ་ཤོས་ཅིག་ག་རེ་གཟིགས་ན། ད་ཛ་དྲག་ཆེ་ཤོས་དེ་སྐད་ཡིག་དེ་ནི་མ་ནི་དེ་རེད། ད་བོད་ཀྱི་སྐད་ཡིག་དེ་མ་ནི་ན་མི་རིགས་ལ་ཡ་དེ་ཡོད་ཡིན་ན་མང་ཙམ་རེད། རྒྱ་ནག་ནང་ལོགས་ལ་མི་རིགས་56་ཡོད་རེད། མི་རིགས་ང་མི་རིགས་འདི་གི་ཁྱབ་ཁོངས་ཡིན་ལབ་ནི་ཡོད་རེད། ཡིན་ན་མང་ཙམ་རེད། སྐད་ཡོད་མ་རེད། སྐད་མེད་དུས་གང་ད་ཁོ་གི་སྐད་གི་དེ་ཁྱབ་ཁོངས་གི་རིག་གནས་དེ་ཡོད་མ་རེད། རིག་གནས་དེ་ཉམས་ཚར་རེད། དེ་འདྲ་དེ་གང་ལ་ཛ་དྲག་ཆེ་ཤོས་དེ་ཆི་གི་ཟེར་གྱི་ན་ད་སྐད་དང་ཡི་གེ་དེ། སྐད་དང་ཡི་གེ་དེ་དཔེ་བཞག་ན་མི་རང་རང་གི་སོ་སོའི་ངོས་ནས་ད་དངོས་གནས་བཙན་བྱོལ་བོད་གཞུང་ངས་ད་གིན་ལབ་སོང་བ། སྐད་ཡིག་འདི་བེད་སྤྱོད་གཏོང་དགོས་ཡ་ལ་བཅའ་ཁྲིམས་ཀྱི་ནང་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ཡོང་དེ་ལ་བཅའ་ཁྲིམས་ཀྱི་ནང་བཞག་དགོས་འདུག་ཟེར་ཏེ། ད་ཛ་དྲག་གི་གནས་སྟངས་ཡིན་དུས་སྒང་ལ་དེ་མཐོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཡིན་ན་དཔེ་བཞག་ན་ད་ངས་འདི་ནས་ངའི་གྲོགས་པོ་དེ་འདྲ་གི་ནང་ན་ཡོད་རེད། ཁོ་ཚོ་ཁ་པར་ནང་ལོགས་ལ་བོད་ཡིག་མ་གཏོགས་འབྲི་གི་མེད། ཨ་ནི་ང་རང་ཡིན་ན་ར་དེ་རིང་ཡིན་ན་འདིའི་ནང་བོད་ཡིག་གི་མིང་དེ་བྲིས་ཞོག་ང་རང་ཡང་བོད་ཡིག་གི་མིང་དེ་བྲིས་ཞོག་ང་ཚོ་ཆུང་ས་ནས་འདི་འདྲ་འདི་འདྲ་འདྲ་བོ་བྱས་ནས་ང་ཚོ་སྐད་ཡིག་འདི་བེད་སྤྱོད་མ་བཏང་ན། ངས་ད་ལྟ་བར་དུ་ཕལ་ཆེར་མི་ཞིག་ལ་འབྲེལ་བ་བྱས་ན་ངས་འདི་ད་བརྡ་འཕྲིན་ཞིག་བཏང་དུས་སྒང་ལ་བོད་ཡིག་གི་ནང་ནས་གང་ཐུབ་ཐུབ་འབྲི་གི་ཡོད། ངས་ག་རེ་བསམ་དགོས་ཟེར་ན། ཆུང་ས་ནས་དེ་འདྲ་འདྲ་བོ་སོ་སོ་ངོས་ནས་ངོ་ཅིག་འགོ་བཙུགས་ནས་བེད་སྤྱོད་མ་བཏང་ན་སུ་གིས་བེད་སྤྱོད་བཏང་གི་རེད། དཔེ་བཞག་ན་ངས་ཁྱོད་བཀྲ་ཤིས་བདེ་ལེགས་ཧ་ལོ། ངས་ཁྱོད་ཧ་ལོ་ཤེས་རབ་རྡོ་རྗེ་ལགས། སྐར་མ་གཅིག་དུས་ཚོད་རྫོགས་གནང་སོང་། ཐུགས་རྗེ་ཆེ། ཡ་ཡ། འོ་ཐུགས་རྗེ་ཆེ། ལགས་སོ། སྤྱི་ཚོགས་ལྷ་མོ་སྐྱབས་ལགས་ཡིན་དྲི་བ་དེ། ཛ་དྲག་ཆེ་ཤོས་བོད་ནང་གི་གནས་སྟངས་2026་ལོ་ལ་ཡ། རེད། ད་སྤྱིར་བཏང་སྔོན་མ་ནས་རྒྱ་ནག་གིས་ཅིག་བོད་ནང་ལོགས་ལ་ད་ཅིག་བཙན་དབང་འོག་ལ་ཡ་བོད་མི་ཚོ་ལ་ཡ་ད་ཐབས་ཤེས་འདྲ་མི་འདྲ་བྱས་ནས་ད་ཅིག་མནར་གཅོད་བཏང་ཡ་ད་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་སྔོན་མ་ཡ་ད་ལྟ་རྒྱ་ནག་གིས་ཐ་ན་ལོ་5་6་སྤུ་གུ་དེ་འདྲའི་ག་ཅིག་རིགས་རྫས་འཐེན་བཅོས་ད་དེ་འདྲ་བྱེད་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་པ་ན་ཁྲིམས་དེ་འདྲ་བཟོས་ནས་ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་རྒྱ་ཡིག་བསླབ་དགོས་དང་རོ། ཨ་ནི་བཅའ་སྡོད་སློབ་གྲྭ་ནང་ལོགས་ལ་ཨ་ནི་སྤུ་གུ་དེ་འདྲ་ཡིན་གཅིག་མིན་གཅིག་བཏང་དགོས་དང་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ང་ཚོ་མི་ལ་དེ་ད་ལྟ་བསམ་བློ་བཏང་སྟངས་དང་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་ཚང་མ་ཆུང་ཆུང་ཁ་ཐུག་ནས་སྤུ་གུ་ཆུང་ཆུང་ཁ་ཐུག་ནས་ད་ལྟ་བར་དུ་སོ་སོ་གིས་ག་རེ་བྱས་ཡོད་མེད། གཞས་ག་རེ་ཉན་ཡོད་མེད། སློབ་གྲྭ་ག་པར་འགྲོ་མེད། གྲོགས་པོ་ཁོར་ཡུག་ག་འདྲ་འགྲོ་བྱས་མེད། འདི་གི་ད་སྒྲུབ་རྒྱུ་དེ་འདྲ་འགྲོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་བོད་ནང་གི་བོད་མི་དེ་ཚོ་གིས་ད་རིགས་རྫས་ནས་ཁོ་ཚོས་ཞིབ་འཇུག་ད་ན་ད་སྐད་དང་རིག་གཞུང་འདི་ཚང་མ་ཨ་ནི་ཁོ་རང་ཚོ་གིས་ད་འགྱུར་བ་བཏང་བྱས་དམར་ཤོག་གི་ལྟ་བ་དང་རྒྱ་ཡིག་དང་དེ་འདྲ་བསླབ་བསྡད་པ་ཡིན་ན་མ་འོངས་པ་ཡ་ད་ལྟ་གི་སྤུ་གུ་དེ་ཆེན་པོ་ཆགས་པ་ཡིན་ན་བོད་པ་རེད་པས་ལབ་ན་རེད། ཁྲག་དང་རུས་ཀྱི་ཐོག་ནས་ང་ཚོས་རིགས་རྫས་དང་དེ་འདྲ་DNA་ལྟ་བ་ཡིན་ན་བོད་པ་རེད། ཡིན་པ་ནི་ལས་ད་ཅིག་མི་ལ་ཡ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ཅིག་རྣམ་དཔྱོད་བསམ་བློ་བཏང་སྟངས་ཐོག་ནས་བཤད་པ་ན་ཨ་ནི་ཅིག་རྒྱ་རིགས་ལ་འགྱུར་ཡ་འགྲོ་བ་དང་འདི་བྱས་དེ་ཨ་ནི་ངེད་ཀྱིས་ཅིག་ཁ་སོ་རེད་ཉེན་ཁ་ཆེ་ཤོས་ཅིག་མཐོང་གི་འདུག་རེད་བ། འོ་དེ། ལགས་སོ། བསྟན་འཛིན་ཆོས་དབྱིངས་ལགས། ལགས་སོ། ད་ད་ལྟ་ཡིན་ན་ཁ་སང་དེ་རིང་ལ་འགྲོ་བཞིན་པ་བོད་ནང་གི་ད་ཛ་དྲག་གི་གནས་སྟངས་ཆེ་ཤོས་དེ། ཨ་ནི་2023་ལོ་ནས་ཁོ་རང་ཚོ་གིས་ཟིན་བྲིས་བརྒྱབ་པའི་འགོ་བཙུགས་ནས་ཨ་ནི་ད་ལོ་འདི་ལ་ཐག་གིས་བཅད་པ་དེ་ཞི་ཅིན་ཕིང་གཙོ་བྱས་ནས་ཐག་གིས་བཅད་པ་དེ་2026་ལོ་སྤྱི་ཟླ་3་པ་གི་ཏ་རིག་12་ཀྱི་ཉིན་མཐའ་མ་དེ་གྲོས་ཚོགས། ལོ་གཅིག་གི་ནང་གྲོས་ཚོགས་གཉིས་ཚོགས་ཀྱི་འདུག་བ། དེ་བདུན་ཕྲག་གཅིག་གཅིག་གི་ནང་། དེའི་ཉིན་མཐའ་མ་དེ་ལ་ནི་མི་རིགས་མཐུན་སྒྲིལ་ཡར་སྐུལ་སྐུལ་སྤེལ་གྱི་ཁྲིམས་ཡིག་ལ་དེ་གྲངས་ཉུང་མི་རིགས། མི་རིགས་56་འཛོམས་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ལབ་དགོས་པ་དེ། དེ་ལ་གཞིར་བཟུང་ནས་ཨ་ནི་མི་རིགས་56་དེ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་བསྡུ་གི་ཡིན་ལབ་ནས་ཨ་ནི་ང་ཚོ་གི་ད་ལྟ་གི་ད་ཁྲིམས་གསར་བ་དེ་བཟོས་ཡོད་རེད། ཁྲིམས་གསར་བ་དེ་ལ་ད་གྲོས་ཚོགས་ཀྱི་ངོས་ནས་ཆེས་མཐོ་བའི་མང་མོས་ཀྱི་སྒོ་ནས་ཨ་ནི་ད་ད་ལྟ་གི་ད་དེ་གྲོས་མོལ་བྱུང་ཡོད་རེད། དེ་སྒང་ནས་ད་དེ་སྒང་ལ་བོད་ནང་ནས་ད་དྲ་ལམ་ཁག་ནས་མང་པོ་གིས་ཁྲིམས་ཡིག་དེ་ད་གྲངས་ཉུང་མི་རིགས་ཁག་རྩ་མེད་བཟོ་གི་འདུག་ལབ་ནས་དེ་ལ་ད་གྲངས་ཉུང་མི་རིགས་ཁག་གིས་ད་དྲ་ལམ་ན་ད་དཔེ་དེ་རྩོམ་ཡིག་བྲིས་བཤད་རྒྱུ་ཅིག་དེ་འདྲའི་སྐུར་བྱེད་བཞིན་པ་དེ་རེད། ད་དེ་ལ་ང་ཚོ་བོད་འདི་ནས་བཙན་བྱོལ་ནང་ནས་ད་བོད་མི་མང་སྤྱི་འཐུས་ཀྱི་ངོས་ནས་ཕལ་ཆེར་དེ་ཁྲིམས་ཡིག་དེ་ཕལ་ཆེར་ད་ང་རང་གི་བསམ་བློ་ཡིན་ན་དེ་ཁྲིམས་འཆར་འདི་ད་འགྲོ་བ་མཉམ་འབྲེལ་རྒྱལ་ཚོགས་དང་ཡང་ན་ད་ཨ་ནི་རྒྱལ་ཁབ་གཞན་གྱི་གྲོས་ཚོགས་ཀྱི་ནང་ལ་ང་ཚོ་གི་ཁྲིམས་ཡིག་འདི་ཡ་ར་ཅིག་ཡ་ར་སྙན་ཐོ་འདྲ་ཅིག་ཞུ་ཐུབ་དགོས་ཀྱི་རེད་བསམ་གྱི་འདུག་ཛ་དྲག་གི་གནས་སྟངས་འདི། ལགས་སོ། ཐུགས་རྗེ་གནང་། ཨོ་རྒྱན་སྐྱབས་ལགས་དྲི་བ་གཅིག་མཚུངས་ཡིན། བོད་ནང་ལ་ཡ་གནས་སྟངས་ཛ་དྲག་ཆེ་ཤོས་དེ། ཛ་དྲག་ཤོས་དེ། ལགས་སོ། ཨ་ནི་ད་ཛ་དྲག་ཆེ་ཤོས་དེ་ད་ག་རེ་ཟེར་ན་ཁོ་སྲིད་བྱུས་དང་ཁྲིམས་ཀྱི་ལམ་ཁ་ནས་ག་རེ་ཡོང་གི་ཡོད་ད་དེ་ཁྱབ་ཆེ་ཤོས་དུ་འགྲོ་གི་ཡོད་རེད་བ། ད་ད་ལྟ་གོང་དུ་ཕལ་ཆེར་ཆ་ཚང་རྣམ་པ་བཞི་ཆ་གིས་ཕལ་ཆེར་གཅིག་པ་ད་ག་རང་གི་ལ་གསུངས་སོང་ར། ད་ག་རང་རེད། ཛ་དྲག་ཆེ་ཤོས་དེ་རེད་བ། ད་ཁྲིམས་གཅིག་བཟོས་ནས་སྐད་ཡིག་རྩ་མེད་གཏོང་ཡག་གི་ཁྲིམས་གཅིག་བཟོས་ནས་ཡོང་དུས་ཙམ་པ་ད་ཁོ་ཁྱབ་ཆེ་ཤོས་དེ་འགྲོ་གི་ཡོད་རེད། ཛ་དྲག་ཆེ་ཤོས་དེ་རེད། ད་ཡིན་ན་ཚང་མ་གི་དེ་གཅིག་པ་སོང་ཡོད་ཙང་ཨ་ནི་ངེད་ཀྱི་ཛ་དྲག་ཆེ་ཤོས་གཉིས་པ་དེ་གི་ཅིག་ལབ་དགོས་རེད་བ། ད་ད་ལྟ་ང་ཚོ་བོད་མི་ས་ཡ་6་ལབ་དགོས་རེད། ད་དེ་ནང་གི་ས་ཡ་1་ལྷག་སྤུ་གུ་ཆ་ཚང་གཏན་སྡོད་སློབ་གྲྭ་ནང་ལ་བསྡད་བཅུག་ནས་སོ་སོ་ཆུང་དུས་ནས་སོ་སོ་གི་ཕ་མ་དང་སོ་སོ་གི་ཁྱིམ་ཚང་དང་སོ་སོ་གི་རིག་གཞུང་གི་ཁོར་ཡུག་ནས་ཕར་བཙན་ཁྲིད་བྱས་ནས་བོད་ཀྱི་ད་བོར་ཌིང་སི་ཀུལ་ལབ་དགོས་རེད་བ། ད་གཏན་སྡོད་སློབ་གྲྭ་ནང་ལ་བསྡད་བཅུག་ཨ་ནི་དེ་ཚོ་ལ་དཔེ་ད་སོ་སོ་གི་རིག་གཞུང་དང་སྐད་ཡིག་མེད་ས་ནས་རྒྱ་སྐད་རྒྱབ་རྒྱ་ཡིག་སྦྱང་རེད་བ། དེ་འདྲ་འགྲོ་བྱས་ནས་བསྡད་བཅུག་ཡ་དེ་ཚོ་ད་དཔེ་ད་ཧ་ཅང་གི་ད་ཉེན་ཁ་ཚ་བོ་རེད་བསམ་གི་འདུག་ར། ཉེ་ཆར་རང་ད་ལྟ་ཕེ་སི་བུག་དང་དེ་འདྲའི་སྒང་ལ་དྲ་ཐུང་དེ་འདྲ་འགྲོ་ད་ལྟ་བརྙན་ཐུང་དེ་འདྲ་འགྲོ་གི་འདུག་ཨ། ཕར་འགྲོ་ནས་གཏན་སྡོད་སློབ་གྲྭ་གི་སྤུ་གུ་དེ་འདྲ་ལ་བཅར་འདྲི་བྱེད་དུས་ཙམ་པ་ད་ཁྱེད་ཀྱི་མིང་ག་རེ་ཡོད་ག་རེ་ཡིན་པས་ལབ་ད་སོ་སོའི་མིང་ཡ་བོད་སྐད་ནང་ལ་ལབ་ཤེས་ཀྱི་མི་འདུག་ཨ། རྒྱ་ཡིག་གི་གདངས་ཀྱི་ནང་ནས་རྒྱ་སྐད་ནང་ནས་ལབ་ཡོང་གི་འདུག་ད་དེ་ཚོ་གཅིག་མཐོང་དུས་ཙམ་པ་ད་ཧ་ཅང་གི་ཉེན་ཁ་ཚ་བོ། རྦད་དེ་ང་ཚོའི་བོད་མི་རིགས་ཀྱི་རིག་གཞུང་དང་ད་སྐད་ཡིག་ དགོངས་ལགས། དགོངས་འགལ་མེད་པ་ཞིག་དུས་ཚོད་རྫོགས་གནང་སོང་། རྩ་བ་ནས་གཏོར་ཡག་གི་སྲིད་བྱུས་རང་རེད་འདུག་འགྲོ་སྟངས་རང་། ངས་དེ་མཐོང་གི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་དུས་ཚོད་རྐྱེན་པས་རྣམ་པ་ཚོ་ལ་ཡ་མཐའ་མ་དྲི་བ་ཅིག་ཕུལ་ཆོག་པ་བྱེད། མཐའ་མ་དྲི་བ་དེ་ད་སྤྱིར་བཏང་ནས་ང་ཚོ་སྤྱི་འཐུས་ད་རིམ་པ་ད་སྤྱི་འཐུས་རྒན་པ་ཚོ་ང་ཚོ་རིམ་པས་ནི་ཡང་ག་ལེ་ག་ལེ་དགོངས་པ་ཞུས། སྤྱི་འཐུས་གསར་པ་ག་ལེ་ག་ལེ་མང་དུ་མང་དུ་འགྲོ་བཞིན་འདུག་ཡིན་ནའི་ཕྱོགས་གཅིག་ནས་ང་ཚོས་ད་འདས་པའི་ལོ་རྒྱུས་ལ་མར་ཅིག་བལྟས་པ་ཡིན་ན་གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི་ཐག་གཅོད་ག་དུས་བྱས་པ་ཡིན་ནའི་ང་ཚོ་སྤྱི་འཐུས་ནང་ལོགས་ལ་ཡང་ཤོག་ཁག་མེད་ལབ་པ་རེད། ཡིན་ནའི་མི་མང་གི་ལྟ་སྟངས་ལ་བལྟས་ན་ཤོག་ཁག་གཉིས་ཡོད་པ་རྣམ་པ་རུ་ཅིག་ཞེ་པོ་ཅིག་ཡོད་རེད་ད། གནས་ཚུལ་གཅིག་ག་ལ་ཡང་གསང་བའི་འོས་བསྡུ་བསྡད་པ་ཡིན་ནའི་ནམ་རྒྱུན་ཤོག་ཁག་གཅིག་འགྲོ་བསྡད་དེ་ད་ག་ནང་འགྲོ་བའི་རྣམ་པ་རུ་མི་རེ་ཟུང་འགྱུར་བ་བྱས་མ་ཤེས་རང་འཇགས་ཡོད་པ་འདྲ་བོ་ཞིག་ཐག་གཅོད་ག་རེ་བྱས་པ་ཡིན་ནའི་ཐག་གཅོད་གནང་སྟངས་དེ་ལ་བལྟས་པ་ཡིན་ནའི་ནམ་རྒྱུན་ཐག་གཅོད་འགྲོ་ས་གཉིས་དེ་ལ་ཡང་ཕྱོགས་གཉིས་ཀྱི་མ་ལ་ཡ་འགྲོ་གི་ཡོད་པ་དེ་ནི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་རེད། རྣམ་པ་ཚོ་ད་གལ་ཏེ་2026་ལོ་ལ་ཡ་དངོས་སུ་སྤྱི་འཐུས་ཀྱི་ལ་ཡ་འོས་འདེམས་བྱས་པ་ཡིན་ན། དེ་འདྲའི་མ་ཡོང་ཡ་ལ་ཡ་ཐབས་ཤེས་ག་རེ་གནང་ཡ་པས། དེ་འདྲའི་སྒང་ལ་ཡ་ཐོག་མ་དེ་ངས་བསྟན་འཛིན་ཆོས་དབྱིངས་ལ་ཡ་ཕུལ་ཆོག་པ་ཞིག་དྲི་བ་དེ། ཨ་མ། ནི་ད་དེ་ད་ལྟ་གི་གནས་སྟངས་དེ་ད་ང་ཚོ་ད་མང་ཚོགས་ཚང་མས་གི་ད་མཁྱེན་གསལ་དང་མཐོང་གསལ་ལྟར་རེད། ཡང་བསྐྱར་ཞུ་མ་དགོས་པའི་ཐོག་ནས་ཨ་ནི། ད་ང་རང་གི་བསམ་བློ་ཅིག་ཡིན་ན་ང་ཚོ་གི་གྲོས་ཚོགས་ར་བ་ནང་སླེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་གྲོས་ཚོགས་ར་བ་གི་འཐུས་མི་དེ་ཚོ་ཡིན་ན་ང་ཚོ་གི་བསམ་བློ་འཁྱེར་སྟངས་ཡིན་ན་ལྟ་ཚུལ་ཡིན་ན་ང་ཚོ་ཁ་འཐོར་སོང་བ་ཡིན་ན་ང་ཚོ་བོད་མི་མང་གི་ང་ཚོ་སྟོབས་ཤུགས་དེ་ཉམས་རྒུད་དུ་འགྲོ་གི་འདུག་ཡིན་ན་དེ་འདྲ་ཡིན་ན་ང་ཚོ་ཕམ་ཁ་དེ་ད་ང་ཚོ་སོ་རང་ཉིད་ཀྱིས་ཉོ་གི་ཡོད་ཙང་ཨ་ནི་ང་རང་ཚོ་གི་དེ་འདྲའི་མ་ཡོང་པའི་ཆེད་དུ་ང་ཚོ་ཅིག་མཉམ་དུ་ལ་ཅིག་མཉམ་དུ་འགྲོ་ཡག་གི་ཆེད་དུ་ང་ཚོ་གི་ནང་ཁུལ་ནས་རྦད་དེ་ཅིག་བགྲོ་གླེང་བྱེད་དགོས་བསམ་གི་འདུག་ར། བསམ་ཚུལ་སྒང་ནས་བགྲོ་གླེང་བྱས་ནས་དངོས་གནས་ཡིན་ན་མཚམས་མཚམས་དེ་འདྲའི་ཡོང་སྲིད་པ་ཅིག་ལྟ་སྟངས་འདྲ་བོ་དེ་འདྲའི་ཅིག་ཁྲིམས་དང་ད་ལྟ་གི་ལས་འཆར་དེའི་སྒང་ལ་ན་བསམ་ཚུལ་ཡོང་ཆོག་གི་རེད། ཡིན་ན་ཡང་མཐའ་མ་དེ་ལ་བབ་ས་ཅིག་ལ་བབ་དགོས་འདུག་བསམ་གི་འདུག་ར། གྲོས་བསྡུར་བྱེད་ཆོག་གི་རེད། ཡིན་ན་བསམ་ཚུལ་ཡོང་ཆོག་གི་རེད། ད་མཐའ་མ་དེ་ལ་གྲོས་བསྡུར་གཅིག་གི་སྒང་ལ་འགྲོ་ནས་ང་ཚོ་ཕྱོགས་གཅིག་སྒང་ལ་འགྲོ་དགོས་རེད་བསམ་གི་འདུག་མ་གཏོགས་ད་སོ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 ་གི་ཅིག་ཁ་ལ་རང་ཚུགས་བརྟན་པོ་བཟུང་ནས་བསྡད་བསྡད་ན་ཕམ་ཁ་དེ་ང་ཚོ་ལ་བོད་མི་རིགས་རང་ལ་རག་གི་འདུག་མཐའ་མ་ང་ཚོ་གི་མཉམ་དུ་ད་གྲོས་བསྡུར་བྱས་གྲོས་བསྡུར་བྱས་གྲོས་བསྡུར་བྱས་མཐའ་མ་དེ་མཉམ་དུ་འགྲོ་ཐུབ་ཡ་ལ་ང་ཚོ་ད་ང་ཚོ་ནི་འབད་བརྩོན་བྱེད་ཡ་གི་དེ་གི་བསམ་བློ་ཤུགས་ཆེན་པོ་ཡོད་ར། ད་མི་ར་དེ་སུ་ད་གོ་གི་ར་ཕར་ཚུར་བཤད་ན་ཡ་གནས་ལུགས་དེ་གནས་ལུགས་སྒང་ལ་བབ་ཡ་དེ་གལ་ཆེན་པོ་མཐོང་གི་འདུག་མཐའ་མའི་ཐག་གཅོད་དེ་དྲང་བདེན་གི་སྒང་ནས་དེ་འདྲ་ཞིག་དེ་ལ་འབད་བརྩོན་བྱེད་སྙིང་བྲོ་གི་འདུག་ལགས་སོ། ལགས་སོ། གསལ་བཤད་ཞུ་ཡ་ལ་ང་ཚོ་དྲི་བ་དེ་ལ་ཡ་ལན་སྐར་མ་2་2་ཡོད་ཚང་མ་ལོ། དེ་ནས་ཤེས་རབ་རྡོ་རྗེ་ལགས། དྲི་བ་དེ་གཅིག་མཚུངས་ཡིན། ལགས་སོ། ད་ངས་འདི་འདྲ་རེད། ངས་ད་ལྟ་ཁོ་ཅིག་ག་རེ་ཟེར་གི། ད་ལྟ་གྲོས་ཚོགས་ནང་ག་རེ་དེ་དེ་ཚོ་གང་ང་གས་འདི་བཤད་ཡ་མེད། ག་རེ་བྱས་ན་ང་ད་བོད་ཡིག་ནང་ན་འདི་ལས་ཀ་ཅིག་དེ་འདྲ་གི་ད་ག་རེ་ཟེར་དགོས་རེད། དེ་ཐག་གཅོད་ཡིན་དེ་འདྲ་མ་རེད། དེ་མིན་འདི་གང་ང་དེ་གང་ད་གཙོ་བོ་དེ་ག་རེ་བྱས་ན་ང་རང་རང་གི་འདི་ཡིན་ད། བཙན་བྱོལ་བོད་མི་གི་བཅའ་ཁྲིམས་ཀྱི་ལེའུ་དང་པོ་གི་ལེའུ་དང་པོ་དེ་ག་རེ་ཡིན་ཟེར་ན། ལེའུ་དང་པོ་དེ་གཞི་རྩའི་ལམ་སྟོན་ཟེར། གཞི་རྩའི་ལམ་སྟོན་གྱི་སྟེང་ད་ད་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ད་ང་ཚོ་གི་ཅིག་ཟེར་གི། བོད་མི་རིགས་ཀྱི་མཚོན་རྟགས། ཨ་ནི་རྒྱལ་ཁབ་ཀྱི་མཚོན་རྟགས་འདི་འདྲ་གི་ད། གོང་ས་སྐྱབས་མགོན་རིན་པོ་ཆེ་འདི་འདྲ་གི་མཚོན་རྟགས་གལ་ཆེན་པོ་ཅིག་ཡིན་དུས་སྒང་ལ། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་དང་པོ་གི་ནང་དུ་གསལ་ཞིང་རྒྱས་པ་བཀོད་ཡོང་དུས་སྒང་ལ། ད་འདི་གི་ལེའུ་དང་པོ་དེ་གཞི་བཞག་གི་སྒང་ནས། ད་དེ་གི་བཅའ་ཁྲིམས་གོང་དུ་བཀུར་བའི་སྒང་ནས། ཨ་ནི་བཅའ་ཁྲིམས་ཀྱི་ནང་ཅིག་དགོངས་དོན་བཞིན་དུ་འགྲོ་དགོས་ཡ་དེ། ད་དེ་ཨང་དང་པོ་དེ་རེད། དེ་མ་གཏོགས་དེའི་ནང་ནས་ཕྱོགས་རིས་བྱས་ནས་ཅིག་དེ་འདྲ་བྱེད་དགོས་ཡ་གནས་ཚང་གཅིག་ཡང་ཡོད་མ་རེད། གཙོ་ཆེ་ཤོས་དེ་རེད་ད། ང་རང་གལ་སྲིད་བོད་ཡིག་ནང་སླེབས་པ་ཡིན་ན་དེ་རེད་ད། གཙོ་ཆེ་ཤོས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་ད་ག་རང་གི་སྒང་མི་གང་ཟག་གཅིག་ག་ར་ཅིག་ཁ་གཏང་དགོས་ཡ་དེ་འདྲ་ཡོད་མ་རེད། བཅའ་ཁྲིམས་གོང་དུ་བཀུར་བའི་སྒང་ནས། བཅའ་ཁྲིམས་ཀྱི་དགོངས་དོན་གོང་དུ་བཀུར་བའི་སྟེང་ནས་དེ་གི་སྒང་ཤར་བསྐྱོད་བྱ་ཡ་དེ་ཡིན་ད། འོ་དེ། ཐུགས་རྗེ་གནང་། ལགས་སོ། ལྷ་རོང་ལགས་དྲི་བ་གཅིག་མཚུངས་ཡིན། ལགས་སེ། ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ག་འདྲ་ཞིག་སྒྲུབ་ཀྱི་ཡོད་པ་ཡིན་པ་ནས། སྤྱི་འཐུས་45་ཆ་ཚང་གི་མཉམ་རུབ་ཀྱི་ཐོག་ནས་ལས་དོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། རྩ་བའི་སོ་སོའི་གི་བསམ་བློ་བཏང་ཕྱོགས་རུ་ཡིན་པ་བྱས་ཟེར་ན། མི་མང་གི་འགོ་ཁྲིད་ཅིག་དང་ལྷག་པར་དུ་ཁྲིམས་བཟོ་ལྷན་ཚོགས་ཅིག་ཡིན་པའི་ཆ་ནས། བསམ་བློ་བཏང་དགོས་ཡ་དེ་སྤྱི་འཐུས་སུ་ཕེབས་པ་ཡིན་པ་ནས་བསམ་བློ་བཏང་སྟངས་དེ། བོད་སྤྱི་པའི་རྩ་དོན་ལ་གནོད་ཡ་གཅིག་དང་། སྐྱབས་མགོན་རིན་པོ་ཆེ་ལ་ཅིག་གཞི་མེད་ཅིག་སྐྱོན་འཛུགས་གནང་ཡ་དང་། ཨ་ནི་ཅིག་གི་འགྲིག་མ་སོང་དེ་འདྲའི་བཤད་ཡ་གི་བཀའ་མོལ་དེ་འདྲའི་ཅིག་ གསུང་ཡ་དང་ལྷག་པར་དུ་གཅིག་གི་གཞིས་ལུས་རྒྱ་ཆེ་མི་མང་གི་དཀའ་ངལ་གྱི་སེལ་ཐབས་ལ་དཀའ་ངལ་མང་རུ་བཏང་ཡ་གི་དེ་འདྲའི་གནད་དོན་ཡིན་པ་ཡིན་ན། སྤྱི་འཐུས་སུ་འདྲ་ཞིག་ཡིན་པ་ཡིན་པ་ནས་བགྲོ་གླེང་ཞུ་དགོས་དེ་ཏན་ཏན་ཞུ་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱེད་དགོས་ཀྱི་ཡོད་ན་འདྲ། གྲོས་ཆོད་བཞག་དགོས་ཀྱི་ཡོད་ན་འདྲ། ད་ཅི་གོང་ལ་ཞུ་བ་གཞིར་བཟུང་གིས། མ་འོངས་བོད་ཀྱི་འཐབ་རྩོད་ལ་རང་དབང་འཐབ་རྩོད་ལ་ཡ་གཅིག་གི་དོན་སྙིང་ལྡན་པའི་གི་ཨ་ནི་གཅིག་ལས་དོན་སྒྲུབ་ཡ་གཅིག་དང་། ད་ལྟའི་བོད་ནང་གི་གནས་སྟངས་ཀྱི་དཀའ་ངལ་སེལ་ཡ་གཅིག་དང་། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་བྱས་ཨ་ནི་གཅིག་ང་ཚོ་དམངས་གཙོའི་ལམ་ལུགས་ཀྱི་ཡར་ཐོན་ཅིག་སྒྲུབ་དགོས་ཡ་གི་ཐོག་ལ་ཚང་མ་གི་སྤྱི་འཐུས་མི་རེ་ངོ་རེ་གི་སོ་སོ་གི་རྣམ་དཔྱོད་སྤེལ་བའི་ཐོག་ནས་བསམ་བློ་འཁོར་བ་དེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་ཚང་མ་འཆམ་པོ་བྱེད་དགོས་ལ་ནི་མིང་དེ་བཞག་འདི་ཚོ་ཚང་མ་ཡ་མེད་བཏང་བ་ཡིན་པ་ན་འགྲིག་གི་མ་རེད་བ། བྱས་ཙང་སོ་སོ་གི་ཐོག་ནས་ཡིན་ན་བསམ་བློ་བཏང་སྟངས་འདི་དེ་འདྲའི་རུ་ཞིག་ཡིན་ཞེས་ཞུ་ཡ་ཡིན། ལགས་སོ། ལྷ་མོ་སྐྱབས་ལགས། དྲི་བ་གཅིག་མཚུངས་ཡིན། ཨོ་ལགས་སོ། ད་ད་ལྟ་སྤྱི་བཏང་གྲོས་ཚོགས་འདུག་ལྟ་དུས་ཙམ་པ་ཡ། ཨ་ནི་མ་མཐུན་པའི་བརྒྱ་ཆ་དེ་ཕལ་ཆེར་ཉུང་ང་འགྲོ་ཡོད་ས་རེད། རེད་བ། སྤྱི་བཏང་མང་ཆེ་རོ་ཅིག་ཕལ་ཆེར་མཐུན་པ་ཆགས་འགྲོ་རེད་ཤག་ད་མ་མཐུན་པའི་ཆ་དེ་ད་ཅིག་ཁོ་རང་ཚོ་གནད་དོན་ཅིག་ཁ་ཚོ་རེ་ཆུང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 ་དེ་འདྲའི་གི་ཐོག་ནས་ཨ་ནི་མ་མཐུན་པ་དེ་འདྲའི་ཡོང་གི་འདུག་བ། ད་ད་ལྟ་གོང་དུ་ཞུ་བ་དེ་རེད། ད་ལྟ་གཞི་རྩའི་ལམ་སྟོན་རེད་བ། བཅའ་ཁྲིམས་ཀྱི་ད་ལྟ་གཞི་རྩའི་ལམ་སྟོན་གྱི་ལེའུ་དང་པོ་ནང་ལོགས་ལ་གོང་ས་མཆོག་ཨ་ནི་ང་ཚོ་གི་ད་མགོན་སྐྱབས་ཡིན་པ་དང་ལ་སོགས་པ་དེ་འདྲའི་འགྲེལ་བཤད་རྒྱག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་གོང་ས་མཆོག་དགུང་ལོ་16་ནས་བྱས་ནས་སྐུ་ཉིད་བསྐྱངས་ནས་ད་ང་ཚོ་དེ་ད་ལྟ་བར་དུ་དེ་སླེབས་ཐུབ་ཡ་དེ་གོང་ས་མཆོག་བཀའ་དྲིན་རེད། དེ་ཡིན་དུས་ཙམ་པ་ཡ་གོང་ས་མཆོག་ལ་མཚན་སྨད་ཞུ་ཡ་དང་ལ་སོགས་པ་ར་སྐུར་འདེབས་ཞུ་ཡ་དང་ལ་སོགས་པ་དེ་འདྲ་ཅིག་ཡིན་ན་སོ་སོའི་ངོས་ནས་མཐའ་གཅིག་ཏུ་ཨ་ནི་དགག་པ་རྒྱག་གི་ཡིན་ར། དེ་གཅིག་བྱས། གཉིས་པ་དེ་ལ་ཡ་བོད་ཆོལ་ཁ་གསུམ་རྡོག་རྡོག་དེ་འདྲ་ཅིག་བསྡད་བསྡད་ཡོད་དུས་ཙམ་པ་དེ་ཨ་ནི་ཟུར་ནས་ཅིག་ཐོན་འགྲོ་ཡ་འགྲོ་དང་དེ་དཀྲུག་ཡ་དང་དེ་འདྲ་གི་བསམ་བློ་ཅིག་འཁྱེར་གྱི་ཡོད་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། གསུམ་པ་དེ་བོད་ནང་གི་བོད་མི་དེ་ཚོ་ཉི་མ་ཉི་མ་ལ་མྱང་གི་ཡོད་རེད། ད་ང་ཚོ་བོད་ལ་ད་བོད་ཕ་མ་ཚང་མ་ཡོད་རེད། ཕ་གི་ལ་འབྲེལ་བ་བྱེད་ཀྱི་ཡོད་རེད། ཕ་གི་གི་གནས་སྟངས་ཧ་གོ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་བོད་ནང་གི་བོད་མི་དེ་ཚོས་ང་ཚོ་སེམས་ལ་དྲན་ནས་ང་ཚོ་དེ་ཕྱི་གི་ལུང་པ་བསྡད་ཅིག་སྐྱིད་པོ་རྒྱག་པ་བསྡད་བསྡད་ཡོད་རེད། ང་ཚོ་དེ་ཅིག་ཆོས་དང་སྐད་ཡིག་རིག་གཞུང་ག་རེ་ཡིན་ན་ཅིག་རང་དབང་མི་འདུག་ལབ་ཀྱི་ཡོད་རེད། དེ་དངོས་ཡོད་གནས་སྟངས་འདུག་མ་འདུག་འགྲོ་བ་ཡིན་ན་ཁོ་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་བོད་ནང་གི་གནས་སྟངས་དེ་ཡག་པོ་ཅིག་ཆགས་ན་བོད་རྒྱ་གཉིས་དཀའ་རྙོག་དེ་ཅིག་སེལ་ཐུབ་ན་དེ་ཕ་ལི་དེ་དངོས་ཡོད་གནས་སྟངས་ཀྱི་དབུ་མའི་ལམ་ཐོག་ནས་ཅིག་སེལ་ཐུབ་ན་དེ་ཨ་ནི་ཅིག་ཚང་མས་ངོས་ལེན་བྱེད་ཀྱི་ཡོད་ན་རྩ་བ་ཉིད་ནས་ཨ་ནི་དགག་པ་མེད་ཞུ་ཡ་ཡིན། ཨོ་རྒྱན་སྐྱབས་ལགས་གསན་གྱི་འདུག་གས། ཨོ་རྒྱན་སྐྱབས་ལགས་ང་ཚོ་དེ་རིང་ག་རེ། ཨོ་གོ་འདུག་ལགས། ལགས་སོ། ཨོ་རྒྱན་སྐྱབས་ལགས་ཁྱེད་རང་གི་བི་ཌི་ཡོ་མཐོང་གི་མི་འདུག་ཨ་ལས་དགོངས་དག་དགོངས་དག་ཨོ་དྲི་བ་གཅིག་མཚུངས་ཡིན། སྐར་མ་2་ནང་བསྒྱུར་འདུག་རོགས་གནང་། ལགས་སོ། ད་ཁྱེད་རང་གི་དྲི་བ་དེ་ག་རེ་ད་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཤོག་ཁག་གཉིས་ཆགས་འདུག་བ། ད་དེ་མཐུན་སྒྲིལ་ཡོང་ཡ་ཆེད་དུ་ག་རེ་བྱེད་ཀྱི་ཡིན་ལབ་ཡ་དེ་རེད་བ། ལགས་སོ། ད་དེ་ཡིན་དུས་ཙམ་པ་ངས་འདུག་ལྟ་དུས་ཙམ་པ་གཙོ་བོ་དེ་ཤེས་ཡོན་དགོས་ཀྱི་རེད་བསམ་གྱི་འདུག་ཤེས་ཡོན་ཡོད་པ་ཡིན་ན་ག་རེ་ཡིན་ན་ཆ་ཚང་བ་ཅིག་ཧ་གོ། ཨ་ནི་དེའི་སྒང་ལ་ཕར་འགྲེལ་བཤད་དཔེ་དེ་ཡང་དག་པ་གི་འགྲེལ་བཤད་ཅིག་རྒྱག་ཐུབ་དགོས་རེད་བ། ད་འགྲེལ་བཤད་ལས་ད་ང་ཚོ་མི་ལས་དེ་མ་ཤེས་དོན་གོ་བ་འདྲ་བོ་ཅིག་འདུག་ཁོ་འགྲེལ་བཤད་ཡང་དག་པ་ཅིག་རྒྱག་ཡ་གི་ནུས་པ་དེ་སློབ་སྦྱོང་སྒང་ནས་སླེབས་ཀྱི་ཡོད་རེད་བ། དེ་འདྲའི་ཙམ་པ་དེ་འདྲའི་ཅིག་ནས་འགྲེལ་བཤད་ཡང་དག་པ་རྒྱག་ཐུབ་ཡ་གི་ནུས་པ་དེ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་ན་ཡང་དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་མི་གི་གཤིས་ཀ་ལབ་ཡ་དེ་ཁོ་རྩོད་པ་རྒྱག་ས་དེ་ཆབ་སྲིད་ཡིན་ན་ད་པར་ཊི་སན་ལབ་ཡ་དེ་ད་སྤྱིར་བཏང་མི་གི་གཤིས་ཀ་རང་ལ་ལས་རེད། མི་གི་གཤིས་ཀ་ལབ་ཡ་དེ་ད་ག་རང་རེད་བ། གནས་ཚུལ་གཅིག་ཡིན་ན་དེ་ག་ལ་ལྟ་སྟངས་གཅིག་པ་གཅིག་རྐྱང་མི་མང་པོ་སླེབས་གི་མ་རེད་བ། ད་ཡིན་ན་དེ་ཉུང་རུ་བཏང་ཡ་གི་ལ་བརྒྱ་ཆ་100་ཐམ་ཕན་གི་རེད་བསམ་གི་འདུག་ཨ་ནི་གཉིས་པ་དེ་ངས་ག་རེ་ཟེར་ན་ད་ད་གིན་ལབ་ཡ་དེ་ལ་ད་ག་ནང་བཞིན་རེད། ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་ད་མི་དགོས་ཡ་བྱས་པ་ཡིན་ན་ག་རེ་ཆགས་དགོས་ཟེར་ན་ཆོལ་ཁ་རྡོག་རྡོག་གསུམ། 10 10 10་བྱས་ནས་30་ད་ག་རང་བ། དེ་འདྲའི་ཡིན་དུས་ཙམ་པ་ཁོ་30་ཙམ་པ་ད་གལ་སྲིད་ཆོས་ལུགས་ཀྱི་ཆོལ་ཁ་སླེབས་པ་ཡིན་ན་ཤོག་ཁག་གཉིས་ཡིན་དུས་ཙམ་པ་གྲོས་ཆོད་དང་ག་རེ་མོ་ག་རེ་འཁྱེར་ནས་འགྲོ་བ་ཡིན་ན་ཁོ་གསུམ་ཆ་གི་གཉིས་དེ་ཐོབ་ཡ་དེ་ཧ་ཅང་ཁག་པོ་རེད། ཕྱོགས་གཅིག་ལ་ཐོབ་ཡ་དེ། དེ་འདྲ་ཡིན་དུས་ཙམ་པ་ད་ཆོལ་ཁ་གསུམ་གཅིག་པུ་ཆོལ་ཁ་གཅིག་པུ་ནས་སླེབས་པ་ཡིན་ན་ད་ཁོ་ཆོལ་ཁ་གཅིག་དེ་ཕར་ཡ་འདྲེས་སྲིད་ཀྱི་རེད། ཚུར་ཡ་འདྲེས་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ད་ཁོ་གནད་དོན་རང་གི་སྒང་ལ་ལྟ་ཡ་ཅིག་ཡོད་རེད་བ། གནད་དོན་རང་གི་སྒང་ལ་ལྟ་སྟེ་ཤོག་ཁག་གི་དེ་སྒང་ལ་ཤུགས་ཆེན་པོ་མ་འགྲོ་ཡ་དེ་སྒང་ལ་ཧ་ཅང་གི་ཕན་ཐོགས་རེད་བསམ་གྱི་འདུག་རེད་བ། ད་དེ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཡ་ལབ་ན་ད་མི་དགོས་ཡ་ལས་སླ་བོ་དེ་འདྲ་རྩ་བ་ཉིད་ཡོད་མ་རེད། ད་ཡིན་ན་ཐབས་ཤེས་མང་པོ་ཅིག་ཡོད་རེད། དེའི་སྒང་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། མི་མང་གི་ལས་འགུལ་སྤེལ་ཡ་ཡོད་རེད། ཨ་ནི་བཅའ་ཁྲིམས་ནང་ལོགས་ཀྱི་ད་དོན་ཚན་37་པ་ལ་ནང་གསེས་གསུམ་པ་ཡིན་ན་རེད། 111་ཡིན་ན་རེད། ཨ་ནི་དེ་མ་བྱུང་ན་ནི་56་དེ་ཚོ་བེད་སྤྱོད་གཏང་དགོས་སྲིད་ཀྱི་རེད་བ། ད་དེ་འདྲའི་འདྲ་བོ་བྱས་ནས་ད་གང་ལྟར་དེ་འདྲའི་བྱས་པ་ཡིན་ན་གཅིག་མ་ཡོང་གི་རེད་མོད། ད་གང་ལྟར་གཅིག་ལགས་སོ། ཨོ་རྒྱན་སྐྱབས་ལགས། འགྲོ་ཡ་ཅིག་ཡོད་ར། ད་མི་གི་ཤེས་ཀ་སྐར་མ་2་ཀྱི་དུས་ཚོད་རྫོགས་གནང་སོང་། ཐུགས་རྗེ་གནང་། དེ་ནས་སོང་ཙང་ད་རྣམ་པ་ཚོས་ང་ཚོ་དུས་ཚོད་རྐྱེན་པས་དེ་རིང་མདོ་སྨད་སྤྱི་འཐུས་འོས་མི་གསར་པ་ཚོ་རུ་ཁག་དང་པོའི་མཉམ་དུ་གླེང་མོལ་བྱས་དང་དྲི་བ་དྲིས་ལན་བྱས་དུས་ཚོད་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོ་སྐར་མ་གཅིག་དེ་སྐར་ཆ་གཅིག་དྲི་རོགས་བྱེད། ད་གིན་ང་ཚོ་ད་ཡང་མི་མང་ལ་འགྲོ་གི་ཡོད་ཙང་རེད་བ། ད་ཁྲིམས་སྒང་ལ་སྐད་ཆ་བཤད་གི་ཡོད་དུས་ཙམ་པ་ཡང་ངས་དེ་ད་གིན་བཤད་ཚར་མ་སོང་། ད་སྐར་ཆ་10་ཞིག་མི་དགོས་ར། སྐར་ཆ་10་ལགས་སོ། སུ་མོ་ཊོ་ལབ་ཡ་དེ། སུ་མོ་ཊོ་ལབ་ཡ་དེ་ང་ཚོས་ཕྱིར་འཐེན་བྱས་ནས་རྦད་དེ་ཁྲིམས་ཐོག་ནས་མེད་པ་བཟོས་ཡོད་མ་རེད། ཁོ་ད་ལྟ་བོད་ལ་བསྡད་བསྡད་ཡོད་རེད། དེ་ངས་ད་གིན་ལབ་སོང་དྲན་པ་བརྗེད་ས་དགོངས་དག་ང་དེ་སྐར་ཆ་10་འགྲིག་གི་རེད་པས། ལགས་འགྲིག་འགྲིག་རེད། ད་མཐའ་མ་སྐར་མ། ཨོ་ཡ། ཨ་ནི་ལགས་སོ་ཐུགས་རྗེ་ཆེ། ད་ངས་ཀྱི་ད་དེ་ལྟ་མཁན་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ལ་ག་རེ་ཤོད་འདོད་བྱུང་ཟེར་ལབ་ན། ད་སྲིད་སྐྱོང་ཨ་ནི་ད་འོས་བསྡུ་ཐོབ་ཚར་རེད། རྣམ་པ་ཚོ་ད་འོས་ཤོག་བླུག་ག་འགྲོ་བ་མ་རེད་དེ་འདྲ་རྩ་བ་ཉིད་ནས་མ་བསམ་རོགས། ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་བླུག་ག་འགྲོ་རོགས་གནང་། གང་ཡིན་ཟེར་ན་བཀའ་ཤག་གི་རེད་བ། འཛིན་སྐྱོང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་འདི་ཚང་མ་ཨ་ནི་སྤྱི་འཐུས་ཀྱི་ཨ་ནི་བཀའ་འཁྲོལ་མེད་པ་ལ་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་པ་ཡིན་ན་ལས་གྲོས་ཚོགས་ནང་ལོགས་ལ་བཀའ་ཤག་གི་རྐུབ་སྟེགས་མང་པོ་སྟོང་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་གལ་ཆེན་པོ་ཡིན་པ་ནང་བཞིན་ད་ག་ནང་བཞིན་ཨ་ནི་གྲོས་ཚོགས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་གང་ཐུབ་ཐུབ་འོས་ཤོག་མཉམ་ཞུགས་གནང་རོགས་གནང་ཞེས། འོ་ལགས་སོ་ཐུགས་རྗེ་ཆེ། ལགས་སོ། གཞན་པ་སྐར་ཆ་ཁ་ཤས་ཤིག་ཕུལ་ཡ་ཡིན། ལགས་སོ། ཨ་ནི་ད་རེས་མཐའ་མའི་མཐའ་མཇུག་དེ་ལ། ད་རྩ་བའི་ད་རེས་ཀྱི་འོས་བསྡུ་འདི་རྒྱ་ནག་ལ་མེད་པའི་གི་ང་ཚོའི་གི་བོད་མི་གི་ག་རེ་བྱུང་ཡོད་རེད་ཟེར་ན། རྒྱ་ནག་ལ་མེད་པའི་དམངས་གཙོ་ཞིག་ང་ཚོ་ད་ལྟའི་གི་ཆ་ལ་ང་ཚོ་ལག་བསྟར་བྱེད་བསྡད་ཡོད་རེད་བ། དེ་སོང་ཙང་དམངས་གཙོའི་གི་ད་ལས་གཞི་དེ་འདྲ་ཞིག་གི་ཐོག་ལ་འོས་བསྡུ་འདིའི་ནང་ལོགས་ལ་ང་ཚོ་ད་འོས་དངོས་གཞིའི་ནང་ལོགས་ལ་སུ་ཐོབ་ཀྱི་ཡོད་ན་འདྲ་ཐོབ་ཀྱི་མེད་ན་འདྲ་མཉམ་ཞུགས་བྱས་པ་ཙམ་གྱིས་ང་ཚོ་ཚང་མ་འདི་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ཚོ་མ་ལ་ཨ་ནི་སོ་སོ་ཡིན་པ་ནས་ང་ཡི་འདི་འཇོན་གྱི་ཡོད། ང་འདི་ཡག་ཤོས་ཡིན་ཟེར་འདི་འདྲ་རྩ་བ་ཉིད་ནས་ཞུ་གི་མེད། ང་ཚོ་ད་དེ་འདྲ་ད་ལྟའི་ཆ་ལ་མདོ་སྨད་སྤྱི་འཐུས་འོས་མི་ཚོ་བར་ལ་ང་ཚོ་བགྲོ་གླེང་ཡིན་དུས་ཚང་མ་ལ་མདོ་སྨད་ད་སྤྱི་འཐུས་འོས་མི་དངོས་གཞིའི་ནང་ལོགས་ལ་20་ནང་ལོགས་ནས་ད་དྲག་ག་10་སུ་ཡིན་པ་ནས་བདམས་གནང་རོགས་གནང་ཞེས་ཞུ་ཡ་ཡིན། མི་མང་ཚང་མ་ལོ་ད་མང་གཙོའི་གི་ལམ་ལུགས་ནང་ལོགས་ལ་མང་གཙོའི་འོས་བསྡུ་ཙམ་མ་ཡིན་པར་དུས་རྒྱུན་དུ་དོ་སྣང་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། བསྟན་འཛིན་ཆོས་དབྱངས་ལགས། སྐད་ཆ་ཁ་ཤས་གསུང་ཡ་གནང་། ལགས་སོ། ཡོད་ཡོད། བསམ་ཚུལ་གཅིག་ད་ང་རང་གི་བསམ་ཚུལ་དེ་ཡིན་ན། མི་རབས་རྒན་པ་དང་མི་རབས་གཞོན་པ་གཉིས་ཨ་ནི་ཏིས་ཀྱི་གྲངས་ཚད་ཀྱི་སྒང་ནས་འདྲ་མཉམ་བྱས་ནས་སྤྱི་འཐུས་ནང་སླེབས་ཐུབ་ན་ཡག་པོ་མཐོང་གི་འདུག་ཁོ་གཉིས་གཅིག་མཐུན་མཐུན་རྒྱག་ཐུབ་ཀྱི་འདུག་ཨ་ནི་འོ་ཐུག་མེད་ལ་རྒན་པ་དེ་ཚོ་ཅིག་གནས་སྟངས་མང་པོ་ཞིག་གི་སྒང་ནས་ལས་ཕྱག་ལས་དེ་འདྲ་གནང་མ་ཐུབ་པ་ཡིན་ན། མ་འོངས་པ་ཆེ་བ་ཡིན་ན་གཞོན་སྐྱེས་དེ་ཚོ་ཧོབ་ཐུག་མེད་ལ་ཡང་མི་རབས་གསར་པ་དེ་ལ་སླེབས་དུས་ཚང་མ་ཅིག་ང་ཚོ་ཡང་གནས་སྟངས་ག་འདྲ་ཆགས་མེད་གོ་ཚིག་གི་མི་འདུག་མེད་དུས་ཚང་མ་ང་ཚོ་ད་ལྟ་ནས་མི་རབས་རྒན་པ་གི་མཉམ་དུ་མི་རབས་གསར་པ་དེ་ཚོ་ཡ་ར་ཅིག་འདི་སུ་ཅིག་ནས་མཐུན་རྒྱག་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་རྗེས་ལ་ཡང་མི་རབས་གསར་པ་མཉམ་དུ་ང་ཚོ་ན་ཡང་ཅིག་སླེབས་པ་ན་ཡང་དེ་རྗེས་ལ་མི་རབས་གསར་པ་མི་རབས་གསར་པ་མི་རབས་རྒན་པ་དང་མི་རབས་གསར་པ་མཐུན་རྒྱག་ཡ་དེ་ངས་གལ་ཆེན་པོ་དཔེ་མཐོང་གི་འདུག་དེ་གི་ལགས་སོ། ཨ་ནི་ཅིག་མང་ཚོགས་ཀྱི་མཉམ་དུ་ལ་དེ་ཅིག་ག་རེ་མི་རབས་རྒན་པ་དང་གསར་པ་གཉིས་ཀྱི་མཉམ་དུ་ཅིག་ལུགས་ཐུབ་ཡ་ལ་ཨ་ནི་ཐུགས་རྗེ་གནང་། མང་ཚོགས་ཀྱི་བེད་སྤྱོད་བཏང་རོགས་བྱེད་ལབ་ཡ། ལགས་སོ། ལགས་སོ། མདོ་སྨད་སྤྱི་འཐུས་གསར་པ་རུ་ཁག་དང་པོའི་ལྷན་དུ་གླེང་མོལ་ཞུ་ཡས་ཀྱི་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོ་རྒྱ་གར་ནས་ཚུར་ང་ཚོའི་དྲ་ལམ་བརྒྱུད་ནས་དེ་འདྲའི་མཉམ་ཞུགས་གནང་བྱས་དུས་ཚོད་བཏང་བ་དུས་ཚོད་ཧ་ཅང་གལ་ཆེན་པོ་རེད་བ། ཡིན་ནའི་དེ་ང་ཚོ་དེ་འདྲའི་ཨ་རི་བོད་མི་བརྙན་འཕྲིན་མཉམ་དུ་བཏང་བྱས་བགྲོ་གླེང་ལྷུག་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ང་ཚོ་ཡང་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཆོག་པ་བྱེད། ཐུགས་རྗེ་གནང་།